ཚོགས་འདུ་མུ་མཐུད་ཡ་ཡིན། ལས་རིམ་བསྐྱར་བརྗོད་ཞུ་ཡ་ཡིན། མུ་མཐུད་ནས་ལས་ཁུངས་གོ་རིམ་བཞིན་རྩིས་དང་ལས་དོན་བྱེད་ཕྱོགས་ཐོག་ལ་བགྲོ་གླེང་འགྲོ་ཡ་ཡིན། ད་ལྟ་ནང་སྲིད་ལས་ཁུངས་འདི་ཐོག་ལ་ཕེབས་ཀྱི་ཡོད་རེད། སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། མི་འདུག་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་བོད་སྤྱི་འཐུས་གསུམ་གྱིས་བཀའ་འདྲི་གནང་བཞག་པ་དེའི་ནང་ལ་ཡང་ཏོག་ཙམ་གསལ་པོ་བཟོ་དགོས་ཡ་གཅིག་དོན་ཚན་གཅིག་གཉིས་བྱུང་སོང་། བྱས་ཏེ། ད་ལྟ་རྩ་བའི་འདི་རེད་ཤག་2014་སྲིད་བྱུས་དང་འབྲེལ་བ་ཡོད་བསྡད་པའི་ད་ལྟ་ཁ་སང་བཀའ་འདྲི་ཞིག་ཕེབས་སོང་། དེའི་ནང་ལ་ཡང་གཞིས་ཆགས་ཉམ་ཆུང་ཚོ་ཐོག་ལ་ཡང་ཨ་ནི་ས་ཐོ་ལམ་ཚིགས་དེ་རག་ཡང་དེ་གཞིས་ཆགས་ཆེ་ཁག་དེ་ཚོ་ལ་ཡང་ཨ་ནི་མ་རག་པ་ཡིན་དུས་སྒང་ལ་ཡང་གཞིས་ཆགས་ཆུང་བ་དེ་ཚོ་ཐོག་ལ་ཡང་ཏོག་ཙམ་ཁག་པོ་རེད། ད་ཉམ་ཆུང་སྒང་ལ་ཡང་ཐུབ་ཚོད་བཏང་པའི་བཟོ་ལྟ་འདྲ་ཅིག་དེ་འདྲ་ཞིག་བཀའ་གནང་སོང་། སོང་ཙང་ད་འདི་དངོས་ཆགས་བསྡད་ཡོད་རེད། ལུགས་བསམ་དང་བདེ་སྐྱིད་སླར་གསོ་གཉིས་འདི་ང་ཚོ་འདིའི་ནང་ལ་ཡང་ཆ་ཚང་བཀའ་མོལ་ཞུས་ཡོད་རེད། ས་གནས་ཀྱི་རྫོང་དཔོན་མའི་སོར་གྱི་རྫོང་དཔོན་རང་མཇལ་འཕྲད་ཞུས་བྱས་ང་ཚོ་ཐོག་མར་བཀའ་མོལ་མང་པོ་གནང་བ་རེད། དེའི་ཐོག་ལ་ཡང་ང་ཚོས་ག་རེ་གནང་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་ས་གནས་སྒང་ལ་ཡང་མི་མང་གང་ཡོད་བསྡད་པ་དེ་གི་ཐོ་གཞུང་ཆ་ཚང་བ་ཅིག་མངའ་སྡེ་གི་རྫོང་དཔོན་ལས་ཁུངས་ལ་ཕུལ་དགོས་ཀྱི་ཡོད་རེད། དེ་ཐོ་གཞུང་གང་ཕུལ་བཞག་པ་གཞིར་བཟུང་གིས་ཁོ་ཚོས་ཀྱི་དེ་གཞིར་བཞག་བྱས་བྱས་ནས་ས་ཐོ་ལམ་ཚིགས་དེ་གནང་གི་ཡོད་རེད། སོང་ཙང་རྒྱུ་མཚན་ག་རེ་ཡིན་ངས་གསལ་པོ་ག་ཞུ་ཐུབ་ཀྱི་མི་འདུག་དེ་མ་གནང་ཡག་དེ། གཞིས་ཆགས་གཉིས་ལ་ཡང་ང་ཚོ་སྔ་རྗེས་ས་གནས་འགོ་འཛིན་རེད་ཅེས་ཀྱི་ཐོག་ནས་གཙོ་བོ་འགན་བཞེས་པའི་ཐོག་ནས་ཡང་ཐོ་གཞུང་འཁྱེར་ཤོག་ཞེས་བྱས་ནས་སྔ་རྗེས་མང་པོ་བཀའ་གནང་ཡོད་རེད། གནད་འགག་ཐུག་ས་འདྲ་གཙོ་བོ་འདྲ་དེ་གཞིས་ཆགས་ནང་ནས་ཡང་ཕྱི་རྒྱལ་ལ་ཕར་ཐོན་མཁན་དེ་མང་པོ་བྱེད། འདིའི་གི་ས་ཁང་དེ་ཚོའི་རིགས་དེ་ཆ་ཚང་ད་མི་དེ་མིང་བཏོན་དགོས་ཀྱི་ཡོད་པ་ཡིན་དུས་སྒང་ལ་མི་ས་གནས་ལ་མེད་པ་ཡིན་དུས་དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་བསྡད་པའི་བཟོ་ལྟ་འདྲ་ཅིག་གནས་ཚུལ་ང་ཚོས་ཀྱི་རོབ་ཙམ་ཤེས་རྟོགས་བྱུང་སོང་། ད་དེ་འདྲའི་རྒྱུ་མཚན་ཐོག་ནས་ཡ་ད་མིང་ཞིག་སྤྲད་པ་ཡིན་ན་མི་མེད་དེ་ངས་དེ་ཚོ་གི་མིང་སྤྲད་ཡ་མེད་པ་ཡིན་དུས་སྒང་ལ་ས་ཆའི་གི་ཡིག་ཆ་དེ་ཚོ་རག་ཡག་གི་རང་བཞིན་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་པའི་ཆ་ནས་ཡ་འཕྲད་བསྡད་ཀྱི་ཡོད་ས་དཀའ་ངལ་གནད་འགག་དེ་ཆགས་བསྡད་ཤག་སོང་ཙང་ད་ད་ལྟ་2014་གི་སྲིད་བྱུས་འདི་དབུས་གཞུང་གིས་བཟོས་པ་ཙམ་མ་ཡིན་པའི་གི་དབུས་གཞུང་གིས་སྲིད་བྱུས་བཟོས་བཞག་པའི་དེའི་ཐོག་ལ་ཡང་མངའ་སྡེ་སོ་སོའི་གི་ཡང་བཀོད་ཁྱབ་གཅིག་གནང་ཡོད་རེད། ད་དེ་ཚོའི་ནང་ལ་ཡང་མར་གཟིགས་གནང་པ་ཡིན་ན། ཅིག་ང་རང་ཚོ་མ་འོངས་ཅིག་རྒྱ་གར་ནང་ལ་ཡུན་རིང་ཙམ་བསྡད་དགོས་ཡག་གི་གནས་སྟངས་ཅིག་ཆགས་པ་ཡིན་ན། དེ་ཚོའི་ནང་ལ་ཡང་ད་བོད་པའི་གི་སྒྲིག་འཛུགས་རེད། ས་གནས་ཀྱི་གཞིས་ཆགས་རེད། ས་ཆ་རེད། ཅིག་དེ་ཚོའི་ཐོག་ལ་ཡང་ངོས་འཛིན་གནང་ཕྱོགས་དེ་ད་གསལ་པོ་ཞེ་པོ་ཅིག་འཁོད་བསྡད་ཡོད་རེད། ཅིག་ད་ཁ་སང་དེ་གསུངས་སོང་། སྔོན་མ་ཡིན་ན་ལོ་20 རྩ་གྲངས་ནས་ཕར་བོགས་མ་བསྐྱར་གསོ་བྱེད་ཡ་ཡོད་རེད། དུས་ཡུན་འདི་ད་དེ་ཅིག་གསལ་པོ་འདྲ་ཞིག་མེད་ཡིན་དུས་སྒང་ལ་ཡ་ཞིང་ཁ་འདེབས་སྐྱོང་མ་བྱེད་པའི་རྒྱུ་མཚན་གྱི་ཐོག་ནས་ཡང་ཡུལ་མི་གི་ཧམ་ཟོས་ཤོར་ཡ་གི་ཉེན་ཁ་ཡོད་བསྡད་པ་འདྲ་དེ་འདྲ་ཅིག་བཀའ་གནང་སོང་། ད་གང་ལྟར་ད་ལྟའི་གི་ང་ཚོའི་གི་བོད་མི་གི་ཐོག་ལ་ཡང་མངའ་སྡེ་གཞུང་གིས་གནང་བཞག་པའི་གི་ས་ཆ་དེ་ཆ་ཚང་ང་ཅིག་ཌི་ཇི་ཊལ་སར་ཝེ་བྱས་བཞག་ཡོད་རེད། སོང་ཙང་དེ་སར་ཝེ་བྱས་བཞག་པའི་གི་ཐོ་གཞུང་དེའི་ནང་ལ་ཡང་མ་འོངས་པ་ལ་ཡང་ཡུལ་མི་གི་དཔེར་ན་ཧམ་ཟོས་བྱེད་པའི་གི་གནས་ཚུལ་འདྲ་བྱུང་ནས་ཁྲིམས་ལ་ཡང་གཏུག་དགོས་ཡ་གནས་ཚུལ་སོགས་དེ་ཆགས་པ་ཡིན་ན་ཌི་ཇི་ཊལ་སར་ཝེ་ཁོ་རང་རང་གི་ཐོག་ནས་ཡང་ས་མཚམས་དེ་གསལ་པོ་ཞེ་པོ་ཞིག་དབྱེ་བ་ཕྱེ་བཞག་ཡོད་རེད། སོང་ཙང་དེ་ཚོ་ད་རིང་དེ་ཙམ་མ་ཡིན་པའི་གི་ས་གནས་དཔེར་ན་གཞིས་ཆགས་ཆེ་ཁག་དེ་ཚོ་ཚང་མའི་ནང་ལ་ཡང་ས་ཆ་མང་ང་དེ་གང་ལྟར་ཆ་ཚང་ཌི་ཇི་ཊལ་སར་ཝེ་བྱེད་ཡོད་རེད་ཅེས་བྱས་ནས་འདི་ཞུ་ཡ་ཡིན། དེ་ནས་ཁ་སང་ བཀུར་འོས་སྤྱི་འཐུས་གཅིག་གིས་ཕྱོགས་བསྐྱོད་ཀྱི་ཕ་གིའི་ཚབ་རྩིས་དང་འབྲེལ་བའི་སྐོར་ལ་ཡང་རང་དབང་ལགས་ཀྱི་ཡ་གིའི་ལས་ཁུངས་འདི་སྐྱོ་པོ་ཞེ་པོ་རེད་ཤག་སོང་ཙང་འདི་གསར་སྐྲུན་བྱེད་ཡ་ཐོག་ལ་ཡང་ཅིག་གི་རོགས་པ་འདྲ་གནང་ཐུབ་ཀྱི་ཡོད་མེད་སྐོར་ལ་ཡང་བཀའ་འདྲི་ཞིག་གནང་སོང་། རྩ་བའི་ད་ལྟའི་རང་དབང་ལགས་ཀྱི་ཡིག་ཚང་འདི་བཟོ་བཅོས་བྱེད་དགོས་ཡ་དང་དེ་འདྲ་གི་གནས་སྟངས་གང་ཡང་ཡོད་མ་རེད། འདི་ངས་ཤེས་པ་བྱས་ཡོད་རེད། སོང་ཙང་སྔོན་མ་ཁོང་ཚོ་གི་དེ་ཡིག་ཚང་ཚུགས་བསྡད་སའི་གི་ས་ཆ་གཅིག་ཁང་པ་གཅིག་ཐོག་ས་གསུམ་བྱས་པ་བྱས་ཡོད་རེད། ད་དེའི་ནང་ལ་ཡང་དྭང་ཟུར་ཚོགས་པ་དང་གཅིག་རང་དབང་ལྡན་པའི་ལས་འགུལ་བྱེད། ས་གནས་བུད་མེད་བྱེད། དེ་ཚོ་གསུམ་གྱི་ཚོགས་བསྡད་སའི་གི་ཡིག་ཚང་གཅིག་ཡོད་རེད། ད་དེ་གང་ལ་གང་འཚམ་ཉམས་གསོ་བྱེད་དགོས་ཀྱི་འདུག་ཞེས་བྱས་ནས་ས་གནས་ནས་ཡར་ཞུ་སྐུལ་མང་པོ་བྱུང་སོང་། ན་ནིང་སྔོན་རྩིས་ནང་ལ་ཡང་གཟིགས་གནང་པ་ཡིན་ན། ན་ནིང་སྔོན་རྩིས་འདི་ནང་ང་ཚོ་ཆ་ཚང་བླུགས་ཡོད་རེད། ཡོད་རེད་དེ། ད་ན་ནིང་ཅིག་གནས་སྟངས་གསལ་པོ་མ་ཆགས་ཡ་ཅིག་ག་རེ་ཆགས་པ་རེད་ཟེར་ན། ང་ཚོས་དེ་བསྐྱར་དུ་ཡར་གསར་རྒྱག་འདྲ་བྱས་ན་མ་གཏོགས་ཁྲ་ལ་ཕྲན་བུ་ཉམས་གསོ་འདྲ་རྒྱག་པའི་གི་ཕན་ཐོགས་ཧ་ལམ་མེད་བསྡད་པའི་བཟོ་འདྲ་ཅིག་རེད་ཤག་རྨོ་ལོ་80 90་སླེབས་བསྡད་པའི་གི་ནི་ལིབ་སི་ཊིག་བྱུགས་བཞག་པའི་གནས་སྟངས་བཟོ་འདྲ་ཅིག་མ་གཏོགས་ཡོང་ཡ་མེད་པ་ཡིན་དུས། དེ་མ་དགོས་བྱས་གསར་རྒྱག་རང་བྱེད་ཡག་གི་ང་ཚོ་འཆར་རྩིས་ནང་ན་ནིང་སྔོན་རྩིས་ནང་ལ་འཁེལ་ཡོད་རེད། རེད་དེ། ད་དེ་གསར་རྒྱག་བྱེད་ཚར་བའི་གི་རྗེས་ལ་ཡ་ས་གནས་ནས་བརྒྱ་ཆ་ག་ཚོད་སྤྲད་ཀྱི་རེད་ཟེར་དུས་ས་གནས་ནས་གང་ཡང་སྤྲད་ཐུབ་ས་མ་རེད་ཞེས་བྱས་ནས་ཞུ་ཡ་དེ་གཅིག་རེད། དཔལ་ལྡན་ཚོགས་གཙོ་མཆོག་རྨོ་ལོ་80 90་ཅིག་གི་ལིབ་སི་ཊིག་བྱུག་ཡ་ཟེར་དེ་དམའ་འབེབས་འགྲོ་གི་རེད། དེ་ཕྱིར་འཐེན་གནང་རོགས་བྱས་ཞུ་ཡ་ཡིན། འོ་འདི་ཚིག་འདི་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཚིག་འདི་ཕྱིར་འཐེན་གནང་རོགས་གནང་། ད་འདི་ཕྱིར་འཐེན་གནང་ནས་འགྲིག་གི་འདུག་ཅེས་ངས་ཞུ་ཡ་རྡོག་རྡོག་ག་རེ་རེད་ཟེར་ན། ཁང་པ་གོབ་ཏོ་ཞེ་པོ་ཅིག་འདི་ལ་ཡང་བཟོ་བཅོས་འདྲ་ཞེ་པོ་བྱས་པའི་ག་གེ་ཕན་གྱི་མི་འདུག་འདི་ཆ་ཚང་བླུགས་བྱས་ནས་གསར་རྒྱག་རང་བྱ་ཡག་ད་དོན་དག་འདི་གང་དེ་རེད། དེ་ཡིན་དུས་སྒང་ལ་ས་གནས་ཀྱི་བརྒྱ་ཆ་དེ་ཕུལ་ཐུབ་ཀྱི་མི་འདུག་གསུངས་པ་རེད། ད་ས་གནས་ཀྱི་བརྒྱ་ཆ་ཕུལ་ཐུབ་ཀྱི་མེད་ན། ང་ཚོས་རྒྱག་གི་ཡིན། ཟླ་རེ་ཟླ་རེ་ལ་ཁྱེད་རང་ཚོ་ཁང་གླ་བཟོ་ལྟ་ཅིག་གནང་དགོས་རེད་ཞུས་ཡིན་དུས། ཁང་གླ་ཡང་སྒོར་མོ་50་ལྷག་ང་ཚོ་སྤྲད་ཐུབ་ས་མ་རེད། ས་གནས་ནས་ཚོགས་འདུ་ཚོགས་བྱས་ཐག་གཅོད་བྱེད་ཡིན་ཞེས་བྱས་ནས་ཡི་གེ་རྫིག་པོ་ཞེ་དྲག་སླེབས་སོང་། ཡི་གེ་སླེབས་སྟངས་དང་ཅིག་དེ་འདྲའི་གི་ཁོ་རང་ཚོའི་ཐོག་ནས་ཚུར་རྣམ་འགྱུར་སྟོན་སྟངས་ཁོའི་ཐོག་ནས་ཡང་ང་ཚོས་ཕྱིར་འཐེན་ཞིག་བཞག་པ་ཡིན་ཞེས་བྱས་ནས་དེ་ཞུ་ཡ་ཡིན། ད་བན་དྷ་ར་གི་ཕ་གིའི་ཚོགས་ཁང་དེ་དགོས་གལ་ཆགས་བསྡད་ཀྱི་འདུག་དེ་གསར་སྐྲུན་ཐུབ་ཡོད་དམ་མེད་དམ་ཞེས་བྱས་ནས། ད་དེ་ང་ཚོ་ཕལ་ཆེར་འབུམ་21་ཙམ་ཞིག་དེ་བྱས་བྱས་ནས་ཚོགས་ཁང་ཆ་ཚང་གསར་རྒྱག་ཟིན་པ་ཡིན་ཞེས་བྱས་ནས་དེ་གཅིག་ཡིན། དེ་ནས་གཞིས་གྲོང་སོ་སོའི་ནང་ལ་ཡ་ཨ་ནི་ཅིག་ཐུན་མཚམས་ཀྱི་ལམ་ཁ་དེ་ཚོའི་རིགས་དེ་ཧ་ལས་པའི་སྐྱོ་པོ་འདུག་སོང་ཙང་དེ་ཚོའི་རིགས་ལ་ཡ་ཨ་ནི་ད་ནང་སྲིད་ནས་ཅིག་གནང་འཆར་འདྲ་ཡོད་མེད་སྐོར་ལ་བཀའ་འདྲི་ཞིག་གནང་སོང་། ཧུན་སུར་གྱི་ད་ལྟ་འཛུམ་དཀར་མཆོད་རྟེན་ཡར་འགྲོ་སའི་གི་ལམ་ཁ་དེ་ཚོ་མངའ་སྡེ་གཞུང་རང་ལ་ཡ་ཞུ་གཏུག་སྔ་རྗེས་བྱས་ནས་པད་མ་སེམས་སྤུས་དག་པོ་གཅིག་བརྒྱབ་ཡོད་རེད། དེ་ནས་ཧུན་སུར་གཞིས་ཆགས་ཁོ་རང་རྒྱལ་སྒོ་རང་ནས་ཡ་གི་ཤིང་ནགས་ལ་ཡར་འགྲོ་སའི་གི་MO གྲོང་སྡེ་བར་དུ་ཡར་ལམ་ཁ་དེ་གཞུང་ལམ་དེ་ཆ་ཚང་རྒྱ་སྐྱེད་བཏང་ཡོད་རེད། ཕར་ཞེང་ཁ་ཆེ་རུ་བཏང་ནས་སྤུས་དག་ཞེ་པོ་བཟོས་ཡོད་རེད། ད་ཀེམ་སོ་སོའི་གཞིས་གྲོང་སོ་སོའི་ནང་ལ་ཕར་ཚུར་ཐད་ཡག་གི་ལམ་ཁ་དེ་དཔེར་ན་མོན་གྷོ་སུ་དང་འདྲ་ཆ་བཞག་པ་ཡིན་ན། གྲོང་སྡེ་སོ་སོ་སོའི་གི་ཐོག་ནས་ཡག་ད་ཕྱི་རྒྱལ་ལ་ཡག་བཞུགས་བསྡད་མཁན་དེ་ཚོ་གི་གཙོ་བོ་ཐུགས་འགན་བཞེས་པའི་ཐོག་ནས་ཡག་གསར་སྐྲུན་དཔེ་མ་སྲིད་སྤུས་དག་དེ་འདྲ་བྱེད་ཐུབ་པ་དེ་འདྲ་གཞིས་གྲོང་དཔེར་ན་ངས་ཤེས་ཚོད་བྱས་པ་ཡིན་ན། གཞིས་གྲོང་བརྒྱད་པ་དང་བཞི་པ་དང་དྲུག་པ་ཕལ་ཆེར་དེ་འདྲ་གཅིག་འདུག་ཆགས་བསྡད་ཤག་འབུམ་ཕལ་ཆེར་100་སྐོར་ལྷག་ཙམ་ལྷག་ཙམ་གྱི་འགྲོ་སོང་བཏང་ནས་དེ་འདྲའི་བཟོས་གནང་ཤག་དེ་ཚོའི་ཐོག་ལ་ཡང་ང་ཚོས་ཀྱི་ཅིག་ད་ཅིག་སྒྲིག་འཛུགས་ཀྱི་ཕ་གི་ནང་ལ་ཡང་ལས་དོན་དེ་ཚོའི་རིགས་དེ་གཟེངས་ཐོན་བྱུང་བའི་གི་རྣམ་པ་སྟོན་ཡག་འདྲ་ཅིག་ཐོན་འདུག་ང་ཚོས་ཀྱི་ཅིག་ཁྲ་ལ་ཕྲན་བུ་འབུམ་2་ཙམ་2་ཙམ་ཕྱེད་ཀ་ཙམ་དེ་འདྲའི་ཞལ་འདེབས་འདྲ་དེ་འདྲའི་ཕུལ་ཡོད། ད་དེ་ཚོའི་རིགས་དེ་སྤྱིར་བཏང་ད་ལྟ་ང་ཚོའི་གི་ལས་འཆར་དེ་ཚོའི་ནང་ལ་ཡང་ལམ་ཁ་བཟོ་ཡ་འདྲ་དེ་འདྲའི་གི་དགོས་ཀྱི་འདུག་ཞེས་བྱས་ནས་ས་གནས་ནས་ཡང་དམིགས་བསལ་ཞུ་གཏུག་བྱེད་མཁན་ག་བྱུང་མ་སོང་། སོང་ཙང་ད་ཞུ་དེ་འདྲའི་ཡང་སྒྲིག་འཛུགས་རང་གི་ཐོག་ནས་ཡང་ད་ལམ་ཁ་བཟོ་ཡ་དེ་ཚོའི་ཐོག་ལ་ག་ཚོད་ རོགས་སྐྱོར་གནང་ཐུབ་ཀྱི་ཡོད་མེད་ཞུ་ཐུབ་ཀྱི་མི་འདུག་སྟེ། གང་ལྟར་ས་གནས་ནས་ཡང་ང་ཚོས་ཞུ་གཏུག་བྱུང་བ་ཡིན་ན། ཨ་ནི་དབུས་ནས་ཐུབ་ན་ཐུབ་པ་རེད། མ་ཐུབ་པ་ཡིན་ན་ས་གནས་སོ་སོའི་གི་ཡང་མངའ་སྡེ་སོ་སོའི་གི་སྤྱི་ཁྱབ་བློན་ཆེན་ཚོ་ཐོག་ལ་ཡང་ཞུ་གཏུག་བྱས་ནས་རག་ཡ་འདྲ་དེ་འདྲ་ཏན་ཏན་ང་ཚོས་ཐབས་ཤེས་བཏང་ཐུབ་ཀྱི་རེད་ཞེས་བྱས་ནས་ཞུ་ཡ་ཡིན། ད་དེ་ནས་བར་ལམ་སྤུན་སྲིང་གི་གཞིས་ཆགས་ཀྱི་ཨ་ནི་གནས་སྟངས་གཅིག་ཡོད་རེད། སོང་ཙང་ད་འདི་གི་ད་ལྟའི་གནས་སྟངས་ག་རེ་ཆགས་བསྡད་ཡོད་དམ་ཞེས་བྱས་ནས་བཀའ་ཕེབས་སོང་། ད་སྤུན་སྲིང་གཞིས་ཆགས་དེ་ཐོག་མའི་གི་ང་ཚོའི་དམིགས་ཡུལ་དེ་ད་བཀའ་ཤག་རང་ནས་ཡང་དམིགས་བསལ་དགོངས་པ་ཆེན་པོ་བཞེས་ནས་ཅིག་དེ་འདྲ་ཞིག་ཐུག་ཐུབ་པ་ཡིན་ན། དངུལ་གྱི་ཁེ་ཕན་ཙམ་མ་ཡིན་པའི་གི་ང་རང་ཚོ་ད་ག་འདྲ་བོད་མི་ཚོ་ཁ་ཐོར་ཞེ་པོ་ཅིག་སྒང་ལ་ཡང་གནས་བྱས་བསྡད་ཡོད་པ་ཡིན་དུས། ཕྱི་རྒྱལ་ལ་ཡོད་དེ་ངས་བོད་རིགས་གཞོན་སྐྱེས་ཚོ་རྒན་པ་རེད། བོད་རིགས་ཚོ་དང་རྒྱ་གར་ནང་ལ་ཡོད་དེ་ངས་ཚོ་དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན་ནང་ཁུལ་གྱི་ཕར་ཚུར་འབྲེལ་བ་དེ་ཡག་པོ་ཞེ་པོ་ཅིག་ཡོང་ཡག་གི་དགོངས་པ་གཙོ་བོ་འདི་ག་འདི་བཞེས་པ་རེད། དེ་འདྲ་ཅིག་ཐོག་ལ་ཡང་ཁོ་རང་ཚོའི་ངོས་ནས་གཞིས་ཆགས་ཆེ་ད་ང་ཚོ་ཕལ་ཆེར་ལྔ་དྲུག་ཅིག་ད་ཨ་རི་རེད། སུད་སི་རེད། དཔེར་ན་སུད་སི་ཆ་བཞག་པ་ཡིན་ན་ན་ནིང་བཀུར་འོས་སྤྱི་འཐུས་ད་ལྟ་དེ་བཞུགས་དེ་ངས་དེ་ཐོག་ནས་ཡང་དམིགས་བསལ་ཐུགས་འགན་བཞེས་བྱས་ནས་དེ་ཚོ་སྤུན་སྲིང་གི་གཞིས་ཆགས་ཟེར་ཡ་དེ་ཚོ་མིང་དོན་མཚུངས་པའི་གི་དཔེ་མ་སྲིད་ཡག་པོ་འདུག་སོང་ཙང་སུད་སི་ཐོག་ནས་ཡང་གང་ལ་གང་འཚམ་ཁོ་རང་ཚོ་དཀའ་སྡུག་གནང་བྱས་ནས་མཐུན་འགྱུར་ཞུ་གི་ཡིན་ཟེར། དཔེར་ན་ད་ན་ནིང་ད་ལོ་མེན་པཱཊ་གཞིས་ཆགས་ལ་ཚོགས་ཁང་རྒྱག་ཡ་དང་མ་ཎི་ལྷ་ཁང་རྒྱག་ཡ་དང་ཅེས་དེ་འདྲའི་ཐོག་ལ་ཧ་ལས་པའི་རོགས་སྐྱོར་གནང་སོང་། དེ་རིང་བཀུར་འོས་སྤྱི་འཐུས་དེ་བཞུགས་ཡོད་པ་ཡིན་དུས་གནང་མཁན་ཚང་མ་ལ་ཡང་བཀའ་དྲིན་ཆེ་ཞུ་ཡ་ཡིན། ཅེས་ད་དེ་དང་དེ་འབྲེལ་བའི་གི་ད་ལྟ་ང་ཚོའི་གི་ས་གནས་དེ་དང་ཕ་གིའི་ཕྱི་རྒྱལ་ལ་ཡོད་དེ་ངའི་གི་གཞིས་ཆགས་གཉིས་ཕ་གི་འགན་འཁྱེར་མཁན་དེ་ཕར་ཚུར་འབྲེལ་བ་བྱས་བྱས་ནས་ད་ཐད་ཀར་ཁོ་རང་ཚོའི་གི་ད་ཕར་ཚུར་ས་གནས་ཀྱི་དཀའ་ངལ་ག་རེ་ཡོད་ཐད་ཀར་འབྲེལ་བ་བྱེད་ཡ་རེད་མ་གཏོགས་ཅིག་དེའི་ཐོག་ལ་ཡང་ནང་སྲིད་དངོས་སུ་ཞུགས་བྱས་བྱས་ནས་ཉིན་རེ་ཉིན་རེ་ལས་དོན་ཐོག་ལ་ཡང་འགན་འཁུར་དམིགས་བསལ་ཞུ་གི་ཡོད་མ་རེད། ད་དཀའ་ངལ་གཅིག་ག་རེ་འཕྲད་ཀྱི་འདུག་ཟེར་ན་ཕ་གི་ག་རེ་ཟེར་དགོས་རེད། སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོ་ལས་རྒྱུན་འཁྱོལ་འགྲོ་བའི་སྒང་ལ་ཡང་གསར་པ་ཕེབས་ཡོང་དུས་སྒང་ལ་ཡང་ངོ་སྤྲོད་གསལ་པོ་ཡོང་གི་མེད་པ་ཡིན་ནའང་འདྲ། གང་ལྟར་དེ་འདྲ་གི་ཐོག་ནས་ཡང་བར་ལམ་དྲ་ལ་ཕྲན་བུ་ཅིག་གི་ད་ང་རང་ཚོ་རེ་བ་ཆེ་བ་ཞིག་སོང་ཅིག་གི་དེ་ག་ཚད་ལྡན་པ་ཞིག་ཏུ་ཡོང་ཐུབ་ཀྱི་མི་འདུག་སྟེ། གང་ལྟར་ཡང་རྩ་བ་རང་ནས་མེད་པ་ཆགས་བསྡད་པ་དེ་འདྲ་རྩ་བ་རང་ནས་མ་རེད། དཔེར་ན་ཨོ་རི་ས་རེད། ད་ག་ནང་བཞིན་ལ་དྭགས་དང་དེ་ཚོའི་ཐོག་ལ་ཆ་བཞག་པ་ཡིན་ན་ཕ་གི་ཨ་རི་རེད། སྦེལ་ཇམ་རེད། ཅིག་དེ་ཚོའི་ཐོག་ནས་ཡང་རོགས་པ་འདྲ་མུ་མཐུད་བྱེད་བྱས་ནས་སླེབས་བསྡད་ཀྱི་ཡོད་ཅེས་བྱས་ནས་དེ་ཞུ་ཡ་ཡིན། དེ་ནས་ད་བཀུར་འོས་སྤྱི་འཐུས་གསུམ་པའི་གི་ཐོག་ནས་ཡང་བོད་ནས་ཚུར་ད་འབྱོར་བསྡད་མཁན་གྱི་བོད་རིགས་ཚོ་ཐོག་ལ་ཡང་བཞུགས་སའི་གི་ཨ་ནི་ཕ་གིའི་ཁང་པ་འདྲ་ག་འདྲ་ག་འདྲ་བྱུང་ཡོད་རེད། མ་འོངས་པ་ལ་ཡང་དེ་ཚོ་ཐོག་ལ་མུ་མཐུད་བྱེད་བྱས་ནས་གང་ལྟར་སྒྲིག་འཛུགས་ཐོག་ནས་དགོངས་བཞེས་གནང་རོགས་བྱེད་ཅེས་བྱས་ནས་དགོངས་འཆར་གཅིག་བྱུང་སོང་། སོང་ཙང་ད་ལྟ་ཕན་ལ་ཡ་ད་ན་ནིང་བཀའ་ཤག་འདིའི་གི་ལས་ཡུན་ལོ་ལྔའི་ནང་ལ་ཡ་སྦིས་ལ་ཡ་ཡོད་བསྡད་པའི་གི་ཁྱིམ་ཚང་76བྱས། སྦེ་ལ་ཀོ་པི་ལ་ཡ་80ཐམ་པ། ལྡེ་ར་ལྡུན་ཁུལ་ལ་ཡ་112། མོན་གྷོ་ལ་ཡ་40ཐམ་པ་ཞིག་ང་ཚོ་ཨ་བོ་འགོ་བཙུགས་ཚར་ཡིན་ཏེ། དེ་བར་ལམ་ནད་ཡམས་འདི་གི་རྐྱེན་པས་ལས་ཀ་ཁོ་གང་ལ་གང་འཚམ་ཅིག་ལུས་ཤོར་སོང་། ད་ད་ལྟ་འགྲོ་བཞིན་པའི་ལས་ཀ་དེ་ཡ་གི་བུན་དིར་གི་ཨ་ནི་དེ་སྔ་ཤེས་རིག་གི་སློབ་གྲྭ་དེ་ད་བར་ལམ་སྒོ་བརྒྱབ་ནས་ཡུན་རིང་པོ་ཕྱིན་པ་རེད་འདུག་ད་ཕྱི་ལོགས་ཕར་བཙོངས་པ་ལས་ང་རང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་ཡར་ཚུར་བདག་པོ་ཞིག་རྒྱག་ཕྱིན་དེའི་ཁང་པ་དེ་ཚོ་བཟོ་བཅོས་བྱེད་བྱས་ནས་ད་ཡ་གི་སུམ་གསུམ་མེ་གསུམ་ཁུལ་ལ་ཡ་ཁ་ཐོག་གི་བོད་རིགས་དེ་ཚོའི་ཐོག་ལ་ཡ་སྡོད་ཁང་གི་ཆ་རྐྱེན་ཞིག་བསྐྲུན་ཐུབ་ན་ཞེས་བྱས་ནས་ཡ་གི་བཀའ་ཤག་ལ་ཡ་བཀའ་བསྡུར་གནང་པ་གཞིར་བཟུང་གི་བཀའ་འཁྲོལ་ཐོག་ནས་ཡ་ཡ་གི་ལས་གཞི་དེ་འགྲོ་བསྡད་ཀྱི་ཡོད། ཡ་གི་དཔེར་ན་ཁྱིམ་ཚང་47ཙམ་ཞིག་ཡོད་རེད། ད་དེའི་ནང་ལ་ཡ་ཕལ་ཆེར་ཀུ་ལུ་ཁུལ་ལ་ཡ་ཡོད་དེ་ངས་དེ་འདྲའི་རེ་ཟུང་ཅིག་ཕལ་ཆེར་དེའི་ནང་ལ་ཡ་ཚུད་ཕྱིན་ཁྱོན་བསྡོམས་པའི་གི་ག་འདྲ་ལོ་གཅིག་ནང་ལ་ཁྱིམ་ཚང་355ཙམ་ཅིག་ལ་ཡ་ང་ཚོ་སྡོད་ཁང་གསར་སྐྲུན་བྱེད་ཐུབ་ཡག་གི་གནས་སྟངས་ཅིག་ཆགས་སོང་། དེ་ཞུ་ཡ་ཡིན། ད་བསྐྱར་དུ་བསྐྱར་དུ་དེའི་སྡོད་ཁང་དེ་ཐོག་ལ་ཡ་དྲི་བ་བསྐྱར་ཟློས་ཡང་ཟློས་མ་ཡོང་བའི་ཆེད་དུ་ཡ་ སྒོ་དང་འབྲེལ་བ་བཏགས་བྱས་བྱས་ནས་ཞུ་ཡ་ལ་ཡ། ད་རྡ་རམ་ས་ཁུལ་དང་ནོར་བུ་གླིང་ཁ་དེ་ཚོའི་ཐོག་ལ་ཆ་བཞག་པ་ཡིན་ནའི་ས་ཆ་ཕལ་ཆེར་ང་ཚོ་གི་ས་ཆ་ལྔ་དྲུག་བདུན་བརྒྱད་ཅིག་སྒང་ལ་ཡ་སྐོར་ར་རྒྱབ་བྱས་ལྟ་ག་ཕྱིན་པ་ཡིན། དེ་ཡ་ད་རྡ་རམ་ས་ཁུལ་ལ་ཡ་བཞུགས་བསྡད་མཁན་གྱི་སྐུ་སྤྱི་འཐུས་གཅིག་གི་བརྒྱུད་བྱས་བྱས་ནས་ས་ཚོང་དེ་འདྲས་བྱེད་མཁན་དེ་འདྲས་ཐོག་ལ་ཡ་ཕར་ཚུར་འབྲེལ་བ་འདྲ་གནང་བྱས་བྱས་ནས་ཁོ་རང་ཡང་ང་ཚོའི་སར་སླེབས་བྱུང་། ང་ཚོ་ལྟ་ཡི་བྱས་ཡིན་དུས་སྒང་ལ་ཡ་ས་ཆ་དེ་ཚོ་ས་སྐོར་ཕྱིན་པའི་སྒང་ལ་ཡ་སྤྱིར་བཏང་ས་ཆ་སྤུས་དག་པོ་རྒྱ་ཆེན་པོ་ཡོད་བསྡད་པ་ཅིག་ལ་ཡ་ད་དེ་ཀམ་པ་ནི་གི་ནང་ལ་ཡ་སོ་སོའི་གི་མ་ཤེར་བླུགས་བྱས་བྱས་ནས་དེ་གི་མེམ་བར་བཟོས་བྱས་ནས་ཉོ་ཡ་དེ་འདྲའི་གི་རིགས་གཅིག་འདུག་ད་དེ་ཚོའི་རིགས་དེ་ཁྲིམས་དང་ཅིག་དེ་འདྲའི་ཐོག་ནས་ཡ་ང་ཚོའི་གི་ཨབ་སུ་བསྡུ་ཡ་ཅིག་རྩ་བ་རང་ནས་རེད་མི་འདུག་ད་དེ་མ་ཡིན་པའི་གི་ད་ལྟ་དཔེར་ན་སིད་བ་རི་དང་ཅིག་དེ་ཚོའི་གི་གཡས་གཡོན་ལ་ཡ་ས་ཆ་གང་ལ་གང་འཚམ་རྒྱ་ཆེན་པོ་འདུག་སྟེ། ད་དོན་དག་ཐུག་ས་ངོ་མ་དེ་ཨ་ནི་ད་ལྟ་ཧི་མ་ཅལ་གཞུང་གི་ཁྲིམས་གཞི་ཨང་118་ཀྱི་འོག་ལ་ཡ་ས་ཆ་ཉོ་ཚོང་བྱེད་མ་ཆོག་ཡ་གི་གནད་འགག་འདིའི་ཐོག་ནས་ཡ་ད་ལྟ་འདུག་མུ་མཐུད་བྱས་ལྷག་བསྡད་ཡོད། མ་གཏོགས་ང་ཚོ་སྒྲིག་འཛུགས་ཀྱི་ངོས་ནས་དེ་ཚོའི་ཐོག་ལ་ཡ་གང་ཐུབ་ཐུབ་ཅིག་ད་རོགས་པ་ཞིག་བྱེད་ཐུབ་ན་ཞེས་བྱས་ནས་དཀའ་སྡུག་བྱུང་བ་གཞིར་བཟུང་གིས་ལས་འཆར་དེ་ཚོའི་རིགས་དེ་བཀའ་ཤག་རང་ནས་དམིགས་བསལ་གྱི་དགོངས་བཞེས་གནང་བྱས་བྱས་ནས་དེ་འདྲའི་གི་འཛུགས་སྐྲུན་གནང་ཡ་གི་ནང་དོན་ང་ཚོ་བསྒྲིགས་འདུག་དེ་ས་ཆའི་གི་གནས་བབ་ཁོ་རའི་ཐོག་ནས་ཡ་དཀའ་ངལ་ཆེན་པོ་ཞེ་དྲག་རེད་ཤག་འདི་གཡས་གཡོན་གྱི་ཡང་ཚོགས་པའི་མིང་ཐོག་ལ་ཡ་དེབ་སྐྱེལ་བྱས་བྱས་ནས་ཡོད་བསྡད་པའི་དེབ་སྐྱེལ་ཡོད་བསྡད་པའི་ཚོགས་པ་དེ་ཚོའི་ཐོག་ནས་ཡ་ནང་ཁུལ་ཡང་རེ་བ་འདྲ་ཞུས་བྱས་བྱས་ནས་ཉེ་འཁོར་དུ་བ་ནས་ས་ཆ་རག་ཡག་གི་འབད་བརྩོན་ཞུས་པ་ཡིན་ཏེ། ད་ས་འདིའི་ཐོག་ལ་ཡང་དོ་སྣང་འདི་ཞེ་པོ་ཆེན་པོ་ཆགས་པའི་རྒྱུ་མཚན་ལ་བལྟས་བྱས་བྱས་ནས་ས་ཆ་རག་ཡག་འདྲ་དེ་འདྲའི་གི་རྩ་བ་རང་ཐབས་ཤེས་ཐོན་ཡག་གི་ཆ་རྐྱེན་ཁོ་རང་རྩ་བ་རང་འདང་གི་མི་འདུག་དེ་ཡིན་དུས་སྒང་ལ་ཡ་ད་བཀའ་ཤག་ལ་ཡ་སྙན་སེང་ཞུས་བྱས་བྱས་ནས་ད་ང་ཚོ་ལས་ཡུན་ནི་འཁྱོལ་འགྲོ་གི་ཡོད་རེད། སོང་ཙང་ང་ཚོ་ལས་ཡུན་མ་འཁྱོལ་གི་རིང་ལ་ཡ་ད་མི་མང་དེ་ཚོ་ལ་ཡ་ཅིག་ངའི་བསྡད་ས་འདི་ཡིན་ཟེར་ཡ་ཅིག་ད་ག་ད་འགོ་བཙུགས་ས་ཅིག་ཡོང་བ་ལ་ཡ་ཏན་ཏན་དགོངས་པ་བཞེས་དགོས་ཀྱི་འདུག་ད་དེ་ཡོང་བ་ལ་གཞན་གྱི་ཐབས་ཤེས་གང་ཡང་མི་འདུག་བྱེད་དུས་སྒང་ལ་ཡ་ད་གཞིས་ཆགས་ཁག་ནང་ལ་ཡ་ཨ་ནི་ས་དང་ཁང་པ་སྟོང་པ་ཡོད་བསྡད་པ་དེ་ཚོའི་ནང་ལ་ཡ་ད་ཁ་ཐོར་དེ་ཚོ་ཕེབས་ཡག་གི་འདོད་པ་ཡོད་ན་ང་ཚོས་ས་ཆ་ཆ་ཚང་ཕུལ་གི་ཡིན། ཁང་པ་དེ་སྔ་ཆ་ཚང་ཅིག་ཡོད་བསྡད་པ་ཞིག་གསོ་བྱེད་དགོས་ཡ་དེ་འདྲ་ཡོད་པ་ཡིན་ནའི་ཞིག་གསོ་བྱེད་ཡག་གི་ཡང་ཕ་གི་གུན་གསབ་དང་མ་སོང་ཆ་ཚང་ཕུལ་གི་ཡིན་ཟེར། ཁ་སང་ཐོག་མར་ང་ཚོ་གི་དངུལ་འབོར་དེ་འབུམ་གཅིག་ནས་གསུམ་བར་དུ་ཚད་བཟོས་པ་རེད། མི་འབོར་མང་ཉུང་ལ་དཔག་པའི་གི། ད་དེ་ཅིག་གང་ལ་གང་འཚམ་འགྲོ་མཁན་བྱུང་སོང་། དཔེར་ན་ཧུན་སུར་ལ་ཆ་བཞག་པ་ཡིན་ན་ཕལ་ཆེར་ཁྱིམ་ཚང་བརྒྱད་ཙམ་ཅིག་གིས་ཁོ་རང་ཚོ་ཁང་པ་ཆ་ཚང་རྒྱབ་བྱས་བྱས་ནས་པར་དང་དེ་ཚོ་ཡར་བཏང་ཡོང་པའི་སྒང་ལ་ཡ་ང་ཚོ་མི་འབོར་ལ་གཞིགས་པའི་གི་ཚད་གཞི་གཏན་འབེབས་བཟོས་བཞག་པ་གཞིར་བཟུང་དངུལ་ཕལ་ཆེར་འབུམ་30 སོ་གྲངས་ཅིག་ང་ཚོས་མར་བཏང་ཚར་བ་ཡིན། ད་བར་ལམ་དངུལ་གུན་གསབ་གནང་ཡ་དེ་ང་ཚོ་ཏོག་ཙམ་སྤར་ཆ་ཞིག་གནང་ཐུབ་པ་ཡིན་ན། ཨ་ནི་པི་འགྲོ་མཁན་དེ་ཕལ་ཆེར་ཏོག་ཙམ་མང་ང་ཡོང་ཡག་གི་རེ་བ་བྱས་བྱས་ནས་ད་འབུམ་གསུམ་ནས་ལྔ་བར་དུ་ཡ་གུན་གསབ་སྤྲད་ཡ་དེ་ག་ཙམ་ཞིག་གི་བཀའ་ཤག་ནས་བཀའ་འཁྲོལ་དང་སྦྲགས་བྱས་བྱས་ནས་འདུག་བཟོས་པ་རེད། ད་ད་ལྟའི་ཆ་ལ་ཡང་འགྲོ་གི་ཡིན་ཟེར་མཁན་ཐོག་མུ་མཐུད་བྱས་སླེབས་བསྡད་ཀྱི་འདུག་སོང་ཙང་ང་ཚོ་བཏང་ཟིན་པ་ད་ལྟ་ཕལ་ཆེར་གཞིས་ཆགས་ནང་ལ་མི་དུད་ཚང་20 རྩ་གྲངས་དེ་འདྲ་ཅིག་བཏང་ཟིན་པ་ཡིན། རིགས་གཅིག་གིས་ནི་གང་ལྟར་ཁང་པ་བརྒྱབ་བསྡད་ཡ་འདྲ་དང་ཅིག་དེ་འདྲའི་ལས་གཞི་སྔོན་ལ་ཡང་ས་གནས་ལ་མར་སླེབས་སོང་ན་ང་ཚོས་ས་ཆ་དེ་རྩིས་ཕུལ་གྱི་རེད། ས་ཆ་རྩིས་ཕུལ་སའི་དེའི་སྒང་ལ་སོ་སོའི་གི་ཁང་པ་དེ་བརྒྱབ། བརྒྱབ་ཚར་བའི་རྗེས་ལ་ཡང་དེའི་པར་དང་དེ་ཚོ་ཡར་བཏང་ཡོང་པ་ཡིན་ན་དེ་གུན་གསབ་མི་ལྔ་ཡན་འདབ་ཀྱི་དུད་ཚང་ཞིག་ཡིན་པ་ཡིན་ན་འབུམ་5་ཐོབ་ཚད་ལ་ཡང་ད་དེ་ག་ཚོད་ང་ཚོ་གུན་གསབ་ལ་ཡང་ཕུལ་རྒྱུ་དེ་འདྲ་ཅིག་གི་གཏན་འབེབས་བཟོས་བཞིན་ད་ལྟ་ལས་གཞི་འགྲོ་བཞིན་པ་ཡིན། ཁ་སང་ཆོས་དོན་དང་འབྲེལ་བའི་གི་གྲྭ་བཙུན་བཙུན་མ་དེ་འདྲའི་གི་ཁ་ཐོར་དེ་ཚོ་སྤྱི་བཏང་གཞིས་ཆགས་ནང་བཙུགས་ཡག་གི་དགོངས་བཞེས་ཡོང་བ་ཐོག་ལ་ཡང་བཀུར་འོས་སྤྱི་འཐུས་ཅིག་གིས་བཀའ་གནང་སོང་བས། ད་དེ་ཚོའི་རིགས་དེ་ང་ཚོ་རྩ་བའི་ད་ལྟ་དེ་ཚོའི་རིགས་དེ་ང་ཚོ་རིམ་པ་དང་མ་སོང་ན་གཉིས་ཙམ་སྒང་ལ་ཕྱེ་བཞག་ཡོད་རེད། རིམ་པ་དང་པོ་དེ་དངོས་གནས་དྲང་གནས་རྒྱ་གར་གྲོང་གསེབ་ནང་ལ་ཡང་ཁང་གླ་སྤྲད། ཅིག་སྐབས་རེ་ཁང་གླ་སྤྲད་ཐུབ་མ་ཐུབ་དེ་འདྲའི་གི་གནས་ཚུལ་ཛ་དྲག་དཀའ་ངལ་ཡོད་བསྡད་པ་དེ་ང་ཚོ་ཨང་དང་པོའི་ནང་ལ་བཞག་ཡོད་རེད། ད་ཨང་གཉིས་པ་དེའི་ནང་ལ་ཡང་ད་དགོན་སྡེ་གྲྭ་ཚང་དམག་སྒར་ སློབ་གྲྭའི་ནང་ལ་ཡོད་བསྡད་པ། དེ་ཚོ་སྤུ་གུ་ཡིན་པ་ཡིན་ན་སོ་སོའི་ཁྱིམ་ཚང་དེ་གི་ནང་ལ་ཡང་མི་འབོར་གང་ཡོད་བསྡད་པ་དེ་ཐོ་དེ་བཞག་བཞག་གི་ཡོད་རེད། ད་མི་རང་རང་བྱས་བྱས་ནས་དཔེར་ན། དེ་ཚོ་ཡིན་པ་ཡིན་ན་ད་དེ་ཚོའི་རིགས་དེ་ད་ལྟ་ཁོ་སྒྲིག་འཛུགས་གཅིག་གི་ནང་ལ་ཡང་ལས་ཀ་ལས། ཕོགས་ལེན། ཅིག་བསྡད་ས་ཡོད་པ་ཡིན་དུས་དེ་ཛ་དྲག་གི་ནང་ལ་མ་བརྩིས་བྱས་ཤིང་དེ་རིམ་པ་གཉིས་པའི་སྒང་ལ་ཡང་བཞག་ནས་ལས་དོན་འགྲོ་ཡ་གཅིག་གི་ལས་འཆར་གཅིག་ད་འདུག་སེ་འགྲོ་བསྡད་ཡོད་ཅེས་བྱས་ཞུ་བ་ཡིན། ད་ལྡེ་ར་ལྡུན་གྱི་ཁུལ་མ་གི་ཆ་བཞག་པ་ནི་ད་སྔ་བོད་ཚོ་ཕེབས་བསྡད་པའི་ཁྱིམ་ཚང་ཕལ་ཆེར་150་ཙམ་ཞིག་ཡོད་རེད། ད་འདི་ཁོ་རང་ཚོས་ངས་ཕལ་ཆེར་གྲོས་ཚོགས་ར་བ་དེའི་ཐོག་ལ་ཡང་བསྔགས་བརྗོད་ཇི་ལྟར་ཞེ་དྲག་ཤུགས་ཆེན་པོ་ཞུས་མྱོང་། ཅེས་ཁོ་རང་ཚོ་ཐོག་མའི་འཆར་གཞི་ལ་ཡང་ས་ཆ་དེ་གཞུང་གིས་གནང་རོགས་བྱེད། ཆུ་གློག་ལམ་ཁ་གི་དེ་ཆ་ཚང་གཞུང་གིས་མཐུན་འགྱུར་གནང་རོགས་བྱེད། ཁང་པ་ཆ་ཚང་ཁོ་རང་ཚོས་གི་ད་བུ་ལོན་ལས་མེད་ནས་གླས་ཞེས་བྱས་ནས་ཨ་ནི་ཁང་པ་དངུལ་ཁོ་རང་ཚོས་གི་ཕུལ་གི་ཡིན་ཞེས་བྱས་ནས་དེ་ང་ཚོས། དཀའ་སྡུག་གནང་ཞེས་བྱས་ནས་ནང་ང་ཚོ་གྲོས་ཚོགས་ནང་ལ་ཡང་ཕལ་ཆེར་དེའི་ཐོག་ལ་ཡང་ང་སྙན་སེང་ཡང་སྔ་ཕྱི་ཞུས་མྱོང་། རེད་དེ་ད་མཐའ་མའི་ང་ཚོ་ད་ག་འགྲིག་གི་འདུག་ཞེས་བྱས་ནས་ལས་གཞི་འགོ་བཙུགས་ཡོང་དུས་སྒང་ལ་མཐའ་མའི་མ་དངོས་སུ་ད་དངུལ་ཕུལ་ཞེས་བྱས་ནས་ཁང་པ་རྒྱབ་རོགས་ཟེར་ནས་དུད་ཚང་25་མ་གཏོགས་མ་བྱུང་བ་རེད། དེ་ཚོའི་རིགས་དེ་ཆ་ཚང་ང་ཚོས་ཆ་ཚང་ཁང་པ་རྒྱབ་རྩིས་ཕུལ་ཚར་བའི་རྗེས་ལ་ཡང་། མ་ཕུལ་ངས་དེ་ཚོའི་རིགས་དེ་ཁང་པའི་གི་གནས་སྟངས་མཐོང་ཡོང་དུས་སྒང་ལ་ཡ་ད་ཁང་པ་དཔེ་ཞེ་པོ་ཚད་དང་ལྡན་པ་རེད་ཤག་ད་ང་ཚོས་དངུལ་ཐབས་ཤེས་བྱེད་ཀྱི་ཡིན། ད་རྒྱབ་རོགས་བྱེད་ཞེས་བྱས་ནས་ཞུས་ཡོང་ངས་ཕལ་ཆེར་ཁྱིམ་ཚང་ད་112་ཙམ་ཞིག་ནང་ནས་ཡ་ཁྱིམ་ཚང་56་ཙམ་ཅིག་གིས་དངུལ་ཕུལ་གྱི་ཡིན་ཞེས་བྱས་ནས་ད་འདི་ལས་རིམ་འདི། ཁ་སང་ཐོག་མའི་གི་ང་ཚོ་ལས་འཆར་དེའི་ནང་ལ་སླེབས་ཡོད་པ་ཡིན་ན། ཁོ་གྲོང་སྡེ་ལས་ཁུངས་ཀྱི་བཀའ་འཁྲོལ་དང་ཚང་མ་རག་ཚར་བ་ཡིན་དུས་དེའི་ནང་ལ་མཉམ་དུ་རྒྱབ་ཐུབ་ཀྱི་ཡོད་རེད་དེ། སྐབས་དེ་དུས་སྒང་རྩ་བ་རང་རྒྱབ་ཁོ་རང་ཚོས་གི་ད་ཕྱིར་འཐེན་བྱས་པའི་རྒྱུ་མཚན་ཐོག་ནས་ཡ་ལས་གཞི་དེའི་ནང་ལ་མ་ཚུད་པ་རེད། རེད་དེ་ད་ཁྱིམ་ཚང་56་ཆེད་དུ་ས་ཆ་དང་དེ་ཚོ་ཆ་ཚང་ང་ཚོས་རྒྱབ་ཡག་གི་གཞི་རྟེན་ཆ་ཚང་ཡོད་རེད་དེ། ད་བཀའ་འཁྲོལ་ཞུ་ཡ་དང་ཅིག་དེ་འདྲའི་ཐོག་ནས་ཡ་ཕལ་ཆེར་བཀའ་ཤག་གི་ལས་ཡུན་འདིའི་རིང་ཟླ་བ་2་ཙམ་ནང་ལ་དེ་ད་ཕལ་ཆེར་ཡོང་ཡ་ཕལ་ཆེར་རེ་བ་མེད་བསྡད་པ་ཞིག་རེད་འདུག་སྟེ། གང་ལྟར་མུ་མཐུད་བྱས་ནས་ལས་འཆར་ཅིག་ཡོད་བསྡད་པ་ཡིན་དུས་ཅིག་སུ་ཕེབས་པ་ཡིན་པ་ཡིན་ནའི་ད་གང་ལྟར་ལས་ཀ་ཁོ་མཇུག་སྐྱོང་དེ་འདྲ་ཡོང་གི་རེད་ཞེས་བྱས་ནས་དེ་འདྲའི་སྙན་སེང་ཞུ་བ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་དཔལ་ལྡན་བཀའ་བློན་རྣམ་པ། དབུས་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚོ་ཞུ་ཡ་ལ། ཁ་སང་ཧི་མ་ཅལ་གྱི་སྤྱི་ཁྱབ་བློན་ཆེན་གྱིས་ད་ཧི་མ་ཅལ་ནང་ལ་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་འདི་འཕར་བཞིན་པ་འདི་ལ་ཐུགས་འཚབ་ཡོད་པ་དང་། འདི་འདྲའི་གི་ཐོག་ནས་སྒོ་རྒྱ་བསྡམ་དགོས་ཡ་གི་གནས་བབ་ཆགས་པ་ཡིན་ན་གསལ་ཞུ་གི་ཡིན་ཟེར་ཅིག་གསུངས་བཞག་དེ་འདྲ་ཡིན་ཙང་དཔལ་ལྡན་བཀའ་བློན་རྣམ་པ་ཚོ་ཡིན་ནའི་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ད་གང་དུས་དུས་ཤིག་གསུང་ཐུབ། ད་སྤྱི་འཐུས་རྣམ་པ་ཚོ་ལ་ད་སྐར་མའི་ཚད་བཀག་ཅིག་ཡོད་རེད། བཀའ་བློན་རྣམ་པ་ཚོ་ཚད་བཀག་མེད་དུས་ཙམ་པ་ཡང་མང་པོ་ཞེ་ཅིག་གསུངས་པ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་མི་འདུག་བཀའ་འདྲི་གང་གནང་རང་གིས་བཀའ་ལན་སྐྱོན་གནང་ན་ཡག་པོ་འདུག་འདི་འབོད་སྐུལ་ཞུ་ཡ་ཡིན། ད་ལྟ་དེ་ནང་སྲིད་ཐོག་ད་ལྟ་ཕྱག་བརྐྱངས་ཟིན་པ་འདི་གས་འདི་བྱས། འདིའི་རྗེས་ལ་གོ་སྐབས་ཕུལ་མ་དགོས་པ་བྱས་ཡིན། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་གང་བསྡུས་བསྡུས་ཞུ་ཆོག་པ་བྱས། ཨ་ནི་ནང་སྲིད་ལས་ཁུངས་ཀྱི་དམིགས་བསལ་གྱི་རྩིས་འགོ་ལྔ་པ། བོད་ནས་རྗེས་འབྱོར་བ་དང་། སྡོད་ཁང་མ་ཐོབ་པའི་གི་སྒུག་ཐོ་བང་རིམ་ཡོད་པ་རྣམས་ལ་སྡོད་ཁང་གསར་སྐྲུན་ལས་གཞི་ལབ་ནས་དེ་ནང་འབུམ་18་ཙམ་ཅིག་བཞག་བཞག་འདུག་ཨ་ནི་དེ་འབུམ་18་དེ་བཀའ་འཁྲོལ་ཐོབ་ཤག་དེ་ད་ལྟ་སྡོད་ཁང་ག་བ་ག་བ་ལ་གི་འགྲོ་སོང་བཏང་རེད། ཨ་ནི་ད་ལྟ་གོང་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་བཀའ་གནང་ནས་ད་བོད་ནས་གསར་དུ་འབྱོར་བའི་གི་སྡོད་ཁང་དེ་སྒང་ལ་ཞེ་དྲག་ཞེ་དྲག་བྲེལ་བ་མ་སླེབས་ཡ་དང་དོགས་གཞི་མ་སླེབས་ཡ་གི་གསལ་བཤད་རྒྱ་ཞིང་རྒྱས་པ་གནང་སོང་། ཡིན་ན་ཡང་ད་དེ་གནད་དོན་དེ་གལ་ཆེན་པོ་ཅིག་ཡིན་ཙང་། ཨ་ནི་ནན་ཏན་བྱས་ནས་ཏོག་ཙམ་མ་ཞུས་ན་རྩ་བ་ནས་རེད་ས་མ་རེད་ཨ་ནི་ཅིག་ཞུ་ཆོག་པ་བྱས། ད་རྣམ་པ་ཚོ་གི་བཀའ་ཤག་དེ་གི་ཐོག་ནས་ཨ་ནི་དངོས་གནས་བོད་ནས་ཚུར་ཕྱིས་སུ་འབྱོར་དུ་འཇུག་གཞིས་ཆགས་ཁོངས་སུ་མེད་འཇོག་ལམ་ཁ་ཚུར་ལ་ཁྲོམ་སྟོན་དུ་ནས་བག་ལེབ་བཙོང་དུ་ནས་ཤ་བག་ལེབ་བཙོང་དུ་ནས་ལ་ཕིང་བཙོང་དུ་ནས་དཀའ་ངལ་མང་པོ་ཡོད་ནས་ཅིག་ལས་བཀའ་ཤག་གོང་མའི་གོང་མ་གི་སྐབས་སུ་ལ་རེ་བ་གང་ཡང་ཡོད་མ་རེད། རེ་བ་གཅིག་རེད། ད་ཡང་མིན་ན་ཕྱི་རྒྱལ་འགྲོ་ཡ་རེད། ཡང་མིན་ན་བོད་ལོག་འགྲོ་ཡ་རེད། མི་ཤེས་དེ་དེ་བ་ལ་གཅིག་ གཞིས་ཆགས་ནས་བསྡད་ས་འདྲ་བོ་རེ་བ་སུ་གཅིག་ཡོད་མ་རེད། ང་དཔེ་དེ་ལངས་དེ་ནས་དེ་དེ་བཞིན་ཡིན་ཞུ་ཡ་ཡིན། ཡིན་ནའི་ད་བཀའ་ཤག་གོང་མའི་རེད། ད་རེས་བཀའ་ཤག་གི་ཐོག་ནས་ང་ཚོ་ཚང་མ་ལ་རྣམ་པ་ཚོ་གི་རེ་བ་ཅིག་རྒྱ་གར་ལུང་པ་ལ་དབུས་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་བསྡད་ཡ་ག་གི་རེ་བ་ཅིག་གནང་སོང་ཟེར། མི་མང་པོ་ཅིག་ལ། མི་མང་པོ་ཅིག་རྣམ་པ་ཚོ་གི་མཁྱེན་གི་ཡོད་རེད། བོད་ཀྱི་ཆབ་སྲིད་བཙོན་པ་རེད། བོད་ནས་ཚུར་ཕེབས་ཤག་འཇོག་ཁྱེད་རང་ཚོ་ཆབ་སྲིད་བཙོན་པ་དང་ཁྱེད་རང་ཚོ་ཨ་རི་འགྲོ་གི་ཡིན། སུད་སི་འགྲོ་གི་ཡིན། ག་པར་འགྲོ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་རྒྱག་དགོས་ལབ་དུས་ཙང་མེད། ང་རྒྱལ་བ་རིན་པོ་ཆེ་བཞུགས་སྒར་འཁྲིས་ལ་བཞག་རོགས་བྱེད་ལབ་ནས་དེ་འདྲ་བྱུང་ཡོད་རེད། དེ་ནང་བཞིན་མི་མང་པོ་ཅིག་དེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་བཞུགས་སྒར་འཁྲིས་ལ་འཁོར་བསྡད་ཡ་དེ། བོད་ནས་ཚུར་ཕ་མ་དེ་ཚོ་གི་བཏང་དུས་ཡ་དངུལ་ངེས་ཅན་བྱས་ནས་བཏང་བཞག་ཡོད་དུས་ཙམ་པ་ང་ཚོ་བདག་པོ་རྒྱག་དགོས་དེ་ཧང་ཤིན་ཏུ་གལ་ཆེན་པོ་རེད། ད་རྣམ་པ་ཚོ་གི་དེ་དང་དེ་ནང་བཞིན་རེད། ད་ཅིག་ཁ་སང་དེ་བ་གོ་ཡ་ལ་རྒྱ་ནད་ཀོ་བིད་19་གི་རྐྱེན་པས་གི་དཀའ་ངལ་འཕྲད་ཡོང་དུས་མི་མང་ཡ་ཐོན་ཡོང་དུས་ཀང་ར་རྫོང་དུ་བ་ཡ་མི་མང་མི་ཚང་གསུམ་བཞི་དེ་འདྲ་རྒྱ་གར་གྲོང་གསེབ་ནང་ལྷག་ཏུ་འགྱོ། དེ་འདྲ་དེ་འདྲ་ཐོན་ཡ་འདུག་ཡིན་ན་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་རྒྱག་ནས་ད་ལྟ་ཁ་ལ་གཞིས་ཆགས་ལ་ཕར་བཏང་བཞག་ཡོད་ཅེས་དང་དཔེ་རླབས་ཆེན་གྱི་ལས་ཀ་མང་པོ་བྱས་ཤག་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ན་ཡང་ད་ད་ལྟ་ཡ་ཅིག་རྣམ་པ་ཚོ་བྱས་ཚར་བ་དེ་ཚར་བ་རེད། མ་ཚར་ཅོ་ལྡི་ལི་རེད། ནོར་བུ་གླིང་ཁ་རེད། རྡ་ས་རེད། ཨ་ནི་དེ་དང་དེ་ནང་བཞིན་ད་མོན་གྷོ་རུ་རྒྱབ་དུས་ལྡེ་ར་ལྡུན་རྒྱབ་དུས་གསུངས་རེད། འོ་དེ་དང་དེ་ནང་བཞིན་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་བལ་ཡུལ་ལ་ད་མང་པོ་བྱས་ཡོད་རེད། ད་རྣམ་པ་ཚོ་གི་གང་གནང་ཐུབ་པ་དེ་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་གནང་སོང་། མ་འོངས་པར་བཀའ་ཤག་ཡིན་ནའི་དེ་གི་བཀའ་ཤག་ཁོ་སུ་སླེབས་པ་ཡིན་ན་དེ་མཇུག་སྐྱོང་བྱེད་དགོས་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་ཅིག་དེ་གནད་འགག་ཅིག་ཆགས་བསྡད་འདུག་ག་རེ་ལབ་ན། ང་ཚོ་ད་ལྟ་བོད་ནས་མ་ཕེབས་ཡ་དེ་རྒྱ་མི་གི་ས་ཚང་དང་དྲགས་ནས་དཀའ་ངལ་རེད་མདོག་མདོག་བཤད་དེ་ནས་མང་པོ་ཅིག་དེ་རྩ་བ་ཉིད་ནས་མ་རེད། འདུན་པ་དང་མུན་པ་ཡོད་ན་ཆབ་སྲིད་བཙོན་ཟུར་གྲགས་ཅན་པ་གི་ཚ་མོ་ཡག་ད་ནི་སླེབས་ཐུབ་ཀྱི་ཡོད་རེད། སླེབས་དགོས་ཀྱི་ཡོད་ན་ལམ་ཁ་མང་པོ་ཡོད་རེད། སྔོན་མ་ལ་རྒྱ་ལུང་རྒྱ་དེ་ལམ་ཁ་གཅིག་རེད། དུས་སང་དེ་ལས་ལམ་ཁ་ཐབས་བདེ་དེ་འདྲ་མང་པོ་ཡོད་རེད། ཡིན་ནའང་དེ་སླེབས་ཡ་ལ་བོད་ནས་ད་ད་ལྟ་ང་ཚོ་སློབ་གྲྭ་ཁག་སློབ་ཕྲུག་ཉུང་འགྲོ། དགོན་སྡེ་ཁག་ལ་གྲྭ་རྒྱུན་ཉུང་འགྲོ་དེ་དེ་ང་རང་ཚོ་གི་དེ་ནང་ལ་སླེབས་ཚར་འཇོག་དུས་ཚོད་ལ་ཆ་རྐྱེན་གཅིག་དང་མཐུན་རྐྱེན་ཡག་པོ་ཅིག་བསྐྲུན་པ་ཡིན་ན་མ་འོངས་པ་དུས་ལ་ཡིན་ན་ག་དུས་ན་འཇུ་སྲིད་པ་རེད། དུས་གཅིག་འཇུ་འོང་དུས་ཙམ་པ་ད་ལྟ་ང་ཚོ་རང་གཞུང་གི་སྣེ་ལེན་ཁང་དེ་ཚོའི་སྒོ་ཕྱེ་ནས་ཤག་ཤག་བྱས་ཏེ་དཔེ་གཟི་བརྗིད་ཆེན་པོ་མཐོང་གི་འདུག་ངས། མི་ཁ་ཤས་ལབ་གི་ན་སྣེ་ལེན་ཁང་དེ་ལ་ཁང་པ་གཞན་པ་ཅིག་སོགས་འཛུགས་སྐྲུན་བྱེད་ཀྱི་རེད། སྣེ་ལེན་ཁང་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། དེ་སྒོ་ཕྱེ་ནས་བཞག་དགོས་རེད། དུས་འཇུ་སྲིད་ཀྱི་རེད། ག་དུས་སང་ཉིན་འཇུ་སྲིད་ཀྱི་རེད། ད་རིང་འཇུ་སྲིད་ཀྱི་རེད། ཟླ་ཉིན་ལོ་ང་ཚོ་ད་ལྟ་གྲོས་ཚོགས་ཚོགས་དེ་བསྡད་པའི་སྐབས་སུ་ང་ཚོ་རྒྱལ་སྤྱི་གི་ཁྱོན་ཡོངས་ཀྱི་ཆབ་སྲིད་འགྱུར་བ་དེ་འདྲ་འགྲོ་གི་རེད་བསམ་ང་ཚོ་སུ་གཅིག་གི་བློ་ལ་ཡོད་མ་རེད། ད་རིང་ཆ་ལ་ག་འདྲ་འགྱུར་བ་ཐེབས་ཚར། དེ་ནང་བཞིན་རྗེས་མ་ལོ་ལ་ད་ལྟ་གི་དུས་ཚོད་དེ་ལ་སྣེ་ལེན་ཁང་ནང་མི་ཤོང་གི་མི་འདུག་ཡ་ལས་དུས་ཚོད་སླེབས་སྲིད་ཀྱི་རེད། དེ་འདྲ་སོང་ཙང་དེ་སླེབས་ཡ་ལ་ང་རང་ཚོ་གི་འཛིན་སྐྱོང་བཀའ་ཤག་ནས་རེད། ད་དེ་ནི་ཕྱག་སྦྲེལ་མཉམ་འདུས་ནང་ཨ་ནི་གཅིག་བོད་ནས་ཡོང་མཁན་དེ་ཚོ་ལ་གཅིག་ག་རེ་ལབ་དགོས་རེད། ད་ང་རང་ཚོ་གི་ད་སྔོན་ལ་འགྱོ་དེ་ཚོ་གི་ཕྱིས་སུ་འགྱོ་མཁན་དེ་ཚོ་ལ་མཐོང་ཆུང་ཁྱད་གསོད་དེ་ཚོ་བྱེད་ཀྱི་ཡ་ཡོད་པ་དེ་རྩ་བ་ནས་ནི་བྱེད་རྒྱུ་མི་འདུག་ད་ང་ཚོ་དེ་ལུང་པ་དེ་སླེབས། དང་པོ་སླེབས། མགོ་ལ་རྨ་ཐོན། རྐང་པ་ལ་རྨ་ཐོན། འབུ་གི་སོ་བརྒྱབ། ད་ཚང་མ་ད་དུས་ཚོད་དུ་རྫོགས། ད་ང་ཚོ་འཕྲོད་བསྟེན་དང་ཚང་མ་ཡ་ད་རྗེས་སུ་འགྱོ་འོང་ནས་དེ་ཚོ་ཡིན་ན་ཨོ་ང་ཚོ་དེ་འདྲ་ཆགས་རེད། ད་ཁོང་ཚོ་ལ་ང་ཚོ་བསླབ་བྱ་ག་འདྲ་རྒྱབ་དགོས་རེད། ཁོང་ཚོ་གི་འཕྲོད་བསྟེན་དེ་ལ་བསླབ་བྱ་ག་འདྲ་བྱེད་སྟངས་ག་འདྲ་བྱེད། ཚ་བ་ན་སླེབས་དུས་ཚང་མ་བྱེད་སྟངས་ག་དེ་ཚོ་ཚང་མ་ང་ཚོ་གྲ་སྒྲིག་ཅིག་བསྡད་དགོས་རེད་བསམ་གི་འདུག་གཅིག་དེ་རེད། གཉིས་ཀ་གཉིས་ཐད་ནི་ད་རེས་ད་ང་ཚོ་དེ་བོད་ནས་གསར་དུ་འབྱོར་ཡ་དང་འབྲེལ་བ་ཡོད་དུས་ཙམ་པ་ཕྱི་རྒྱལ་ཁག་ཡིན་ནས་ཕྱི་རྒྱལ་ཁག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་གྱིས་ད་ཅིག་ཨ་རི་ལ་མི་1000་བཏང་བཞག་ཡོད་རེད། ཨ་ནི་སུད་སི་ལ་བཏང་བཞག་ཡོད་རེད། ཨོ་སི་ཀྲོ་ལི་ཡ་བཏང་བཞག་མང་པོ་ཞིག་རྙིང་པ་བཏང་བཞག་བཙན་བྱོལ་མང་པོ་ཞིག་གིས་ཕྱིས་སུ་གསར་པ་སླེབས་འོང་དུས་ཙམ་པ་ཕྲག་དོག་བྱས་ནས་ང་མི་ཤི་དེ་འདྲ་ཆགས་དགོས་མེད་མདོག་མདོག་བྱས། གཞན་པ་དེ་ཚོ་ང་ནང་བཞིན་ཆགས་འོང་ན་འགྲིག་གི་མ་རེད་མདོག་མདོག་དེ་རྩ་བ་ནས་ནི་བྱས་ན་འགྲིག་གི་མ་རེད། ཚང་མ་དཀའ་ངལ་ཅིག་བྱས་བཙན་བྱོལ་སླེབས། ཨ་ནི་ཅིག་མི་ཚང་མ་ལ་མི་ཚེ་ཡག་པོ་དགོས་རེད། དེ་སྒང་ལ་ང་རང་ཚོ་བོད་རིགས་སྤུན་ཟླ་རེད། ཕྱིས་སུ་ད་ངས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་འཇོག་གི་བོད་མི་ཚོ་བྱས་པ་དེ་རྩ་བ་ནས་ཡིན་ན་ཏིས་ཏིས་གོ་ཡ་འདུག་བཀུར་འོས་སྤྱི་འཐུས་མཆོག་སྐར་མ་5་ཟིན་ཐུགས་རྗེ་ཆེ་གནང་། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་སྐར་མ་5། ད་དེ་ཚོགས་གཙོ་མཆོག་ད་དེ་རིང་སྤྱི་བཏང་གི་ངེད་ཀྱི་བཀའ་འདྲི་ཞུ་ཡ་དེ་ཕྱག་སྦྲེལ་བཀུར་འོས་སྤྱི་འཐུས་ཤིག་གིས་ཡང་ཁ་སང་རོབ་ཙམ་ཞུས་སོང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ཧ་ལམ་རོབ་ཙམ་གྱི་བཀའ་ལན་གནང་སོང་། ཡིན་ན་ཡང་ལག་པ་ཅིག་བརྐྱངས་ཚར་བའི་རྗེས་ལ་ཡང་ཅིག་མ་ལངས་ན་དཔལ་ལྡན་ཚོགས་གཙོ་མཆོག་ལ་གུས་ཞབས་མེད་པ་ཆགས་ས་དྲན་སོང་། དེ་བྱེད་དུས་ཙང་ནས་དེ་རིང་ངས་དགའ་པོ་ཅིག་ལ་ནན་གྱིས་དམ་པའི་ཆོས་ལ་རྒྱ་ཚ་བྱས་ནས་ནན་ཏན་གྱིས་ཞུ་ཡ་ཅིག་ལ། སྤྱི་བཏང་ང་རང་ཚོ་དགའ་འོས་པ་སྤྲོ་འོས་པ་དགའ་ཞིང་སྤྲོ་བཞིན་ལས་ཀྱང་དེ་བྱེད་དགོས་ཡ་ཅིག་རེད། བོད་ནས་ཚུར་གསར་དུ་འབྱོར་མཁན་བོད་མི་འབུམ་ཕྲག་མང་པོ་ཡོད་ན་ཡང་དེ་ཚོ་ང་ཚོས་དངོས་གནས་དྲང་མ་འོངས་པ་ང་ཚོའི་གི་ དངོས་གནས་ཀྱི་གཏིང་རྩ་ཅིག་ཡིན་བསམ་པ་འདྲ་པོ་ཅིག་དེ་འདྲ་ཡིན་ཙང་ནི་ད་ལྟ་ང་ཚོ་གི་ཡག་སོ་མི་འདུག་དགོས་ཡ་དེ་འདྲ་གི་དཀའ་ངལ་འདྲ་རྩ་ནས་མེད་པ་ཅིག་ཆགས་དེ་རེད། རེད་དེ་ད་ལྟའི་བཀའ་ཤག་གི་ཧ་ལས་ཡ་གི་དེའི་ཐོག་ལ་འཛུགས་སྐྲུན་སྡོད་ཁང་ཅི་འཇོན་གང་འཇོན་ཅི་ཡོང་གང་ཡོང་དཔེ་ཡག་པོ་གནང་བ་རེད། དེ་དག་ཐམས་ཅད་ལ་ཡ་སྙིང་ཐག་པ་ནས་དངོས་གནས་ཀྱི་བཀའ་དྲིན་དྲན་ཤེས་སྒོ་ནས་བོད་ནས་གསར་དུ་འབྱོར་བའི་ཆ་ཚང་གི་ཚབ་ཞུས་ན་ཡང་མི་འགྲིག་གི་མི་འདུག་དེ་དག་ཐམས་ཅད་ཀྱི་ཚབ་བྱས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡོད། ད་དེའི་ནང་ལ་གནད་འགག་ཆེ་ཤོས་ཅིག་ཁ་སང་གང་ནས་ཞུས་མ་ཐག་པའི་ཕྱག་སྦྲེལ་སྤྱི་འཐུས་གསུམ་པ་ནང་བཞིན་གྱི། དེ་ནས་ཁ་ཤས་ནང་མི་གཅིག་པའི་སྤུན་ཀྱག་ཡིན་བསྡད་པ་དང་ཁ་ཤས་དེ་ལ་ཡང་ཅིག་འབྲེལ་ཆགས་སོང་འདྲ་བ་ཅིག་གནས་སྟངས་དེ་འདྲའི་ཅིག་གི་ཐོག་ནས་རྒན་གྲྭ་ཚང་ལ་ཞུགས་མ་ཐུབ་པ་དང་དཀའ་ངལ་འཕྲད་བསྡད་པ་ཅིག་དེ་འདྲའི་ཅིག་ཡོད་པའི་ནང་ནས། ད་དེ་ཚོ་གྲྭ་བཙུན་དེ་ཚོ་དེའི་ནང་ལ་སྡོད་ཁང་མ་ཐོབ་པ་དེ་དཀའ་ངལ་དེ་ཧ་ཅང་གི་ཆེན་པོ་ཅིག་དང་ཕྱི་གསལ་ནང་གསལ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ནས་དེ་ལ་ད་ངས་སྤྱི་བཏང་གི་རོབ་ཙམ་གསུངས་ཏེ་ཐབས་ཤེས་ཡོད་ཀྱི་རྩལ་སྤྲུགས་མ་བྱས་ན་ཁོ་རང་ཚོ་ཧུ་ཐུག་གལ་སྲིད་སྣེ་ཁ་མང་པོ་ལྡན་གྱི་འདུག་ང་ཚོ་དྲང་བདེན་དྲང་སྐྱོང་བྱས་ན་སྡོད་ཁང་མ་རག་པ་ཐག་ཆོད་ཤག་ད་ཧུ་ཐུག་ན་གནས་སྐབས་ཁང་པ་རག་ཡའི་ཆེད་དུ་ལ་གྲྭ་བཙུན་གྱི་ངོ་བོ་ཕར་བརླག་ནས་མི་སྐྱ་ཡིན་མདོག་མདོག་བྱས་ནས་སྡོད་ཁང་ཅིག་རག་མ་བསྡད་ན་ད་ང་ཚོ་ཨ་བསྟན་ས་མ་རེད། དེ་འདྲ་བྱས་ན་དཔེ་ཐག་ཆོད་པོ་ཆགས་ས་རེད། མགོ་སྐོར་གཏོང་དགོས་ཐུག་ས་རེད། ཡང་མགོ་སྐོར་གཏོང་ན་ལམ་ཁ་ཅིག་འདུག་མ་གཏོགས་དྲང་བདེན་བྱས་ན་རྩ་ནས་ཡོང་ས་མ་རེད། དེ་འདྲའི་བསམ་ཚུལ་བསྟན་བསྡད་མཁན་མང་པོ་འདུག་དེ་ཡིན་ཙང་ནས་སྤྱི་བཏང་དེ་རིགས་ཐོག་ལ་ད་ངས་རིམ་པ་གཉིས་ཐོག་གསུངས་སོང་། གནད་འགག་ཡོད་རྒྱུ་རེད། དཀའ་ངལ་ཡོད་རྒྱུ་རེད། ངེས་པར་དུ་ད་ལྟ་དུས་ཚོད་ག་ཚོད་ཡོད་ན་དེའི་ཐོག་ལ་ཡང་བྱུང་བ་གཅིག་དང་མ་བྱུང་བ་ཡིན་ན་ཡང་ཆུ་འགྲོ་ན་ཟམ་པ་གནས་དགོས་ཙང་མ་འོངས་པ་རྒྱུན་འཁྱོངས་ལག་བསྟར་ཡོང་ཡ་གཅིག་ཐུགས་ལ་བཞག་རོགས་གནང་། དེ་ངེས་པར་དུ་ངས་ནན་ནན་ཏན་ཏན་བྱས་ནས། བོད་ནས་གསར་འབྱོར་དང་དམིགས་བསལ་གྲྭ་བཙུན་ཁ་འཐོར་དེ་ཚོ་གི་ལས་དབང་དང་དཀའ་ངལ་དེ་དག་ང་རང་གི་ངོས་ནས་སེམས་ཚོར་ཡོད་པའི་ཐོག་ནས་མགྲིན་ཚབ་པ་འདྲ་བོ་ཅིག་ཚབ་བྱས་ནས་ཨ་ནི་འབོད་སྐུལ་ཞུ་གི་ཡོད་ཞུ་ཡ་ཡིན། དེ་ནས་བཀུར་འོས་ཕྱག་སྦྲེལ་རྣམ་པ་ལ་ཡང་འབོད་སྐུལ་འདྲ་བོ་ཞུ་ཡ་གཅིག་ལ་ཡ། དཔལ་ལྡན་ཚོགས་གཙོ་མཆོག་དབུ་བཞུགས་ཡོད་ཀྱི་ཡོད་ཀྱི་ལ་ཡ། ཚོགས་གཙོ་དན་དེ་ངན་འདྲ་བོ་ཁ་ཤས་ཡོང་གི་འདུག་དེ་འདྲ་མ་བཏང་ན་ཡག་པོ་འདུག་དེ་ང་ཚོ་མཚན་ཉིད་པ་གི་སྐད་ཆ་སྦྱོར་དངོས་གནས། ཆུ་ལྕགས་ལས་ནི་ཆུ་ཤེལ་དང་། རྡོ་ལྕགས་ལས་ནི་མེ་ཤེལ་དང་། བྱང་ཆུབ་སེམས་དཔའ་བློ་ལྡན་གྱིས། རིག་ནས་ཚད་མ་དག་ལས་ཤེས་གསུང་ཡ་སྦྱོར་རེད། དེའི་སྐད་ཆ་དེ་ག་རེ་མཚོན་གྱི་ཡོད་ཟེར་ན། ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་དེ་ཚོ་གི་ཐོག་ལ་ཡང་བསྐྱར་ཞིབ་དང་གོ་རྟོགས་རྩ་ནས་མེད་པར་རང་སྣང་གང་ཤར། ད་ཚིག་ངན་པ་ཤོད་ན་འགྲིག་གི་མི་འདུག་ད། ད་ག་རང་དབང་ཆེ་དྲགས་པའི་སྐད་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་ནི་དངོས་གནས་གུས་ཚུལ་དང་ལྡན་པ། ཡ་རབས་སྤྱོད་བཟང་ལྡན་པ། གོང་ས་སྐྱབས་མགོན་ཆེན་པོའི་བླ་ན་མེད་པའི་དབུ་ཁྲིད། ང་རང་ཚོ་བོད་གངས་ཅན་པ་ལབ་ཡ་དེ་ཅིག་གཞན་དང་མ་འདྲ་བ་ཅིག་ཡོད་ལབ་ཡ་ཅིག་ཁ་གཅིག་གྲགས་ཡོད་པ། དེའི་ནང་ཨ་ཡ་ནང་གི་ད་ཡོད་དགུང་ནང་གི་གསེར་རི་རྐྱང་རྐྱང་ང་ཚོ་ཆགས་འདུག་རེད། དེ་དག་ཐམས་ཅད་ཀྱི་ཡ་མིག་ལྟོས་ཡར་ལྟ་ཅིག་མ་གཏོགས་བྱ་མིག་ཕྱི་དང་མ་འདྲ་བ་ཐོག་ལ་དེ་ངེས་པར་དུ་ཐུགས་ཀྱི་དགོངས་པ་ལ་བཞག་དགོས་ཧ་ཅང་གི་གལ་ཆེན་པོ་འདུག་མ་གཏོགས་ང་ཚོ་མགོ་ནས་ཆུ་དེ་ཉོག་ན་འོག་ནས་ཆུ་འདེད་ག་འདྲ་ཆགས་ག་ཧ་གོ་གོ་ག་ར། དེ་ངས་དངོས་གནས་ང་རང་ཚོ་བོད་བསྟན་པ་ཆབ་སྲིད་དང་ད་ལྟའི་དུས་ཚོད་གཉན་འཕྲང་འདི་འདྲ་ཅིག་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་ག་ཚོད་ཕེབས་པ་རེད། དེ་དག་ཐམས་ཅད་ང་རང་དུས་རྟག་ཏུ་སེམས་ཚོར་ཡོད་པའི་ཐོག་ནས་ཨ་ནི་འོ་འབོད་སྐུལ་ཞུ་གི་ཡོད། དེ་ཨ་ནི་འོ་ངས་ཞུ་ལུགས་ཞུ་སྟངས་འདྲ་བོ་ནོར་ཡོད་ན་འོ་དགོངས་དག་གུས་ཞབས་དང་ལྡན་པའི་ཐོག་ཞུ་གི་ཡོད། མཐའ་མ་དེ་ལ་ཡ། ཉམ་ཐག་གི་ངོ་བོ་ཡིན་ན་ཡང་རེད། ག་རེ་ཡིན་ཀྱང་མ་ཡིན་ཀྱང་མདོར་ན་དཀའ་ངལ་འཕྲད་བསྡད་པའི་དེ་དག་ཐམས་ཅད་ལ་ཡ། ད་ནི་རྒྱ་ཕྱི་ནང་བོད་རིགས་སྤུན་ཟླ་མང་པོ་ཅིག་གི་ཧ་ལས་ཡ་གི་ད་ལོ་ཅིག་དངོས་གནས་དྲང་གནས་ཀྱི་ཁ་ཡ་ལག་ཡ་གི་ཕན་ཐོགས་ཡ་ཅིག་རླབས་ཆེན་གི་རོགས་པ་རོགས་འདེགས་དཔེ་མི་སྲིད་ཡག་པོ་གནང་སོང་། དེ་ལ་ཡ་རྒྱ་མི་གི་ལག་ཆ་བྱེད་ཡ་འདྲ་བོ་དང་བོད་མི་སྒྲིག་འཛུགས་ཀྱི་བཀའ་ཤག་ལ་ཅིག་ཅག་ཅག་བྱེད་པ་ཙམ་མ་ཡིན་པའི་ཕར་ཕྱོགས་ངོ་གདོང་གི་དོན་དུ་ཉམ་ཐག་དེ་ལ་ཡ་དཀའ་ངལ་འཕྲད་བསྡད་པ་ཅིག་དཀའ་ངལ་སེལ་ཐུབ་པ་ནས་གྲོལ་ཐུབ་ཡོད་དུས། དེ་ལ་ཡ་ཕྱོགས་ཡོངས་ཀྱི་རྒྱ་ཕྱི་ནང་གང་སར་བོད་རིགས་སྤུན་ཟླ་རྣམ་པས་མཐུན་འགྱུར་རོགས་རམ་གནང་བཞིན་པ་དེ་དག་ཐམས་ཅད་ལ་དེ་རིང་ངས་སྡིངས་ཆ་འདི་བརྒྱུད་ཀྱི་རྣམ་པ་ལྷན་རྒྱས་ཆ་ཚང་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། མ་འོངས་པ་ཡིན་ན་ང་རང་ཚོ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་དེ་འདྲ་གནང་དགོས་ཧ་ཅང་གི་གལ་ཆེན་པོ་རེད། རྗེས་སུ་ཡི་རང་ཞུ་གི་ཐུགས་རྗེ་ཆེ། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་རྩིས་འགོ་ག་ནས་གས་ཞུ་ཡ་མེད། ཨ་ནི་ལས་དོན་བྱེད་ཕྱོགས་ཐོག་ནས་དེ་ན་དེ་ནས་ད་ལྟ་ཁ་སང་ཟེར་བ་ད་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གི་བཀའ་ལན་དང་འབྲེལ་བའི་གི་ཨ་ནི་ཞུ་ཡ་ལ། ད་བལ་ཡུལ་ནང་ལ་ཡ་ཉེ་ཆར་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ས་ཡ་46གི་རོགས་ཕན་བྱས་བཞག་ཡོད་གསུང་ཡ་དེ་རེད། ཨ་ནི་དེའི་ནང་ལ་ཡ་དཔལ་ལྡན་ནང་སྲིད་བཀའ་བློན་གྱིས་བཀའ་ལན་གནང་སྟངས་ཅིག་གཞི་བཟུང་བྱས་པ་ཡིན་ན་ཨ་ནི་རིན་པོ་ཆེ་ཅིག་གིས་ཕྱག་དངུལ་གནང་བའི་གི་བཀའ་མོལ་ཅིག་འགྲོ་སོང་། ནས་གསུངས་སོང་། ཨ་ནི་དེ་རིན་པོ་ཆེ་དེ་ད་ལྟ་མཚན་ཞུ་མི་དགོས་བྱས། ཨ་ནི་ས་ཡ་15་ལྷག་ཙམ་ཞིག་བལ་ཡུལ་ནང་ཡོད་རེད། དེ་ནང་སྲིད་ལས་ཁུངས་དང་ཐད་ཀར་འབྲེལ་བ་གང་ཡང་ཡོད་མ་རེད། ཨ་ནི་སྤྱིར་བཏང་ཧི་མ་ལ་རི་རྒྱུད་དང་བོད་རིགས་བཅས་པ་ཆ་ཚང་ལ་ཡང་སྒོར་མོ་3000 3000་བྱས་ནས་ཕྱག་རོགས་གནང་ཡོད་རེད། དེ་ཧ་གོ་གི་ཡོད། ཨ་ནི་དེ་ནང་སྲིད་ལས་ཁུངས་དང་དམིགས་བསལ་འབྲེལ་བ་གང་ཡང་ཡོད་མ་རེད། ཨ་ནི་གཉིས་པ་དེ་ལ་ད་ལྟ་ཚོགས་པ་བཅས་ཀྱི་མིང་སྨོས་མ་དགོས་པའི་ཐོག་ནས་ཨ་ནི་ཕྱག་རོགས་གནང་ཡོད་རེད་གསུང་ཡ་དེ་རེད། ཨ་ནི་ཚོགས་པ་དེ་ཧ་གོ་གི་ཡོད། ཨ་ནི་2015་ལ་ཡ་ས་ཡོམ་གྱི་བརྒྱུད་རིམ་སྒང་ལ་ཨ་ནི་ཕྱག་རོགས་ཡག་པོ་གནང་ཡོད་རེད། དེའི་གནས་སྟངས་དེ་ཨ་ནི་ད་ལྟ་དམིགས་བསལ་ད་ལྟ་ནང་སྲིད་ཀྱི་ཐད་ཀར་འབྲེལ་བ་ཟེར་དམིགས་བསལ་ཡོད་ཀྱི་རེད་བསམ་གྱི་མི་འདུག་གང་ཡིན་ཟེར་ན་ས་གནས་འགོ་འཛིན་ཚོ་ལ་ཡང་ད་དེ་དངུལ་དེ་ཁོ་རང་ཚོ་ཐད་ཀར་འབྲེལ་བ་བྱེད་ཀྱི་ཡོད་རེད། ཨ་ནི་ད་ལེན་པའི་ཆོག་ཡས་ཀྱི་ད་བཀའ་འཁྲོལ་དེ་ཡང་ནང་སྲིད་ལས་ཁུངས་ལ་ཡང་ཅིག་ཞུ་དགོས་ཀྱི་འདུག་མ་གཏོགས་སྤྱིར་བཏང་དེ་རོགས་ཚོགས་དེ་གི་ནམ་ཞག་རྒྱུན་དུ་ཨ་ནི་ཐད་ཀར་རོགས་པ་བྱེད་དང་བྱེད་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེ་ཅིག་ཞུ་སྙིང་འགྲོ་སོང་། དེ་གཅིག་རེད། དེ་ནས་ད་ལྟ་ད་ངས་ཁ་སང་ཞུ་ཡ་དེ་རེད། ཨ་ནི་སྤྱིར་བཏང་ད་ལྟ་ས་གནས་གཅིག་རང་ལ་དཔེ་མཚོན་བཞག་བྱས་ནས་ངས་ཀྱི་འདི་ཞུས་པ་ཡིན། ད་སྤྱིར་བཏང་མི་1200་ལྷག་ཙམ་ཅིག་གིས་ཡར་ཞུས་པའི་ནང་ནས་དེ་ཚོ་ཚང་མ་ཁ་ཐོར་གྱི་གནས་བབ། ཚོང་མེད་པ། ཨ་ནི་འཚོ་བའི་དཀའ་ངལ་ཡོད་པ། ཁང་གླ་སྤྲད་དགོས་པ། ཆ་རྐྱེན་དེ་ཆ་ཚང་འཛོམས་བསྡད་པའི་གི་མི་1200་ལྷག་ཙམ་གྱིས་ཡར་ཐོ་ཕུལ་བའི་སྐབས་ལ་ཨ་ནི་མི་300་ཙམ་ཅིག་ལ་མ་གཏོགས་གནང་ཡོད་མ་རེད་ཟེར་དེ་དངོས་ཡོད་སྐད་ཆ་ཡིན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འདས་པའི་གི་ད་ལྟ་ཏོག་དབྱིབས་ནད་ཡམས་སླེབས་ནས་ད་གནས་ཚུལ་དེ་བྱུང་ནས་ཟླ་བ་10་ལྷག་ཙམ་བར་དུ་གང་ཅི་ད་ལྟ་བལ་ཡུལ་ལ་ད་ངས་ཀྱི་ཧ་གོ་བའི་གི་ས་གནས་ལ་ཨ་ནི་སྒོར་མོ་གང་ཅི་ད་ལྟ་ཞུ་ཡ་དེ་རེད། མི་300་ཙམ་ཅིག་ལ་ད་ལྟ་སྒོར་1000་གི་དེ་དང་ཨ་ནི་ཟ་འབྲུ་ཅིག་བཀྲམ་གནང་སོང་། ཟ་འབྲུ་དེ་ལ་ཡ་འབྲས་ཀི་ལོ་5། ད་ལི་ཀི་ལོ་1། དཱལ་ཀི་ལོ་1། ཚྭ་ཀི་ལོ་1། སྣུམ་ལི་ཊར་1། ཨོ་དེ་འདྲ་ཞིག་གནང་བ་ཅིག་ཧ་གོ་སོང་མ་གཏོགས་དེ་ནས་འཕྲོས་ནས་གནང་བཞག་པ་ཅིག་གལ་ཆགས་མ་སོང་ཞུ་ཡ་ཡིན། ད་ནི་ངས་གོང་དུ་ཞུ་ཡ་དེ་རེད། རོགས་ཚོགས་ཁ་ཤས་དང་དེ་ད་ལྟ་ཉེ་ཆར་དེ་ཟླ་བ་གཅིག་ཙམ་ནང་ལ་ད་གཅིག་བྱས་ན་གྲོས་ཚོགས་འཛོམས་འགྲོ་ཡོད་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་གྲོས་ཚོགས་ནང་ལ་གཅིག་གསུང་བསྡད་ཀྱི་རེད། དེ་ཡིན་དུས་ག་རེ་བྱེད་ཡ་འདུག་མགྱོགས་པོ་མགྱོགས་པོ་བྱེད་དགོས་ཀྱི་འདུག་ཟེར་བྱས་དེ་འདྲས་གསུངས་བྱས་ནས་ཧ་ལམ་བྱས་བཞག་པ་བཟོ་གི་ཅིག་ད་ལྟའི་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་བཀའ་ལན་གནང་བའི་བརྒྱུད་རིམ་ལ་ཁ་སང་ཅིག་སྐད་ཤུགས་ཆེན་པོའི་ཐོག་ནས་ཅིག་ཚོར་བ་བསྟན་བྱས་གསུངས་བསྡད་ཀྱི་འདུག་དེ་འདྲས་ཡིན་ན་ནི་ཏག་ཏག་བསྡད་ཀྱི་མི་འདུག་གང་ཅི་མི་མང་ལ་དཀའ་ངལ་འཕྲད་བསྡད་དུས་བོད་མིའི་སྒྲིག་འཛུགས་ཀྱིས་ཕར་ཁྱབ་བསྡད་དགོས། མི་མང་ལ་ཕར་རོགས་པ་བྱེད་བསྡད་ཀྱི་ཡོད་པ་དེ་དཔེ་དེ་ག་རེ་ཟེར་བ་རེད། ཆུ་ནང་བཞིན་ཕར་ག་རེ་ཟེར་བ་རེད། སིང་པོ་འདྲ་བོ་ཅིག་མུ་མཐུད་ནས་བྱེད་བསྡད་ན་མི་མང་ཡིན་ནའི་གཞུང་དེ་འདུག་ཅིག་ལྟ་བསྡད་ཀྱི་འདུག་དགོངས་ཡ་ཅིག་མ་གཏོགས། ཅིག་ཐད་ཀར་ཐད་ཀར་དེ་འདྲ་གནང་བསྡད་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར། ཨ་ནི་ཁ་སང་ངས་གླང་ཆེན་ལ་ཡ་དཔེ་བཞག་པ་རེད། དེ་དངོས་གནས་དེ་འདྲ་འདྲ་ཆགས་བསྡད་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་བརྙན་འཕྲིན་ཊི་བེཊ་ཊི་ཝི་ནང་ལ་ཡ་སྲིད་སྐྱོང་ཕེབས། ནང་སྲིད་བཀའ་བློན་ཕེབས། ས་ཡ་གཅིག་གཅིག་ཡོད། ས་ཡ་གཉིས་གཉིས་ཡོད་གསུང་གི་འདུག་ཕ་གིའི་ས་གནས་ལ་ད་ལྟ་ངས་ཞུ་ཡ་དེ་གནས་སྟངས་དེ་ཆགས་བསྡད་ཀྱི་འདུག་ཨ་ནི་མི་མང་ཚོའི་ནང་ད་དེ་ས་ཡ་མང་པོ་དེ་ག་པར་ཕྱིན་རེད་ཟེར་ལབ་དུས་ས་གནས་འགོ་འཛིན་ཚོ་ལ་ཡིན་ནའི་ཨ་ནི་ལས་ཁུངས་ལ་ཡ་སྒྲོག་ཙེ་ཁ་ལག་པ་གཞུས་བྱས་ནས་ཨ་ནི་རྦད་དེ་རྡེག་རྡེག་བཏང་བསྡད་ཡ་གནས་ཚུལ་དེ་འདྲ་ཆགས་ཀྱི་འདུག་དེ་དངོས་ཡོད་སྐད་ཆ་ཡིན། འོ་དེ་གཅིག་ཞུ་འདོད་བྱུང་སོང་། དེ་ནས་ད་མཇུག་སྣོན་ཞུ་ཡ་ཅིག་ཡོད། ད་དེ་གྲོས་ཚོགས་རབ་དང་རིམ་པའི་ནང་ལ་ཡ་ཅུང་བཤད་བསྡད་པ་རེད། ཡིན་ནའི་སྐབས་དེ་དུས་ད་ཅིག་ག་རེ་ཟེར་བ་རེད། ང་ཚོ་བརྡ་མ་འཕྲོད་པ་ནང་བཞིན་ཆགས་བྱས། ད་གནས་ཚུལ་དེ་ཡོང་བྱུང་རིམ་འདྲ་བོ་དེ་ཆ་བཞག་པ་ཡིན་ན་ཨ་རི་དོན་གཅོད་ཀྱི་ཁང་པ་ཨ་རི་རོགས་ཕན་ས་ཡ་གཅིག་དང་ཕྱེད་ཀའི་བརྒྱུད་རིམ་དེ་ནས་བྱུང་བ་རེད། ཨ་ནི་དེའི་གནས་ཚུལ་དེ་བརྒྱུད་རིམ་བྱས་བྱས་ནས་ས་ཡོམ་དང་འབྲེལ་བའི་གི་ཨ་ནི་གནས་ཚུལ་ཅིག་བལ་ཡུལ་ཆོས་འབྱོར་གྱི་མི་འབོར་གྱི་གནས་ཚུལ་དེ་བྱུང་བ་རེད། དེའི་སྐབས་ལ་ཡང་། སྤྱི་འཐུས་མཆོག་སྐར་མ་5་ཟིན་སོང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་གོང་དུ་བཀུར་འོས་སྤྱི་འཐུས་དང་པོའི་གི་དྲི་བ་དེ་ད་རང་རེད་ཤག་ད་བོད་ནས་ཚུར་འབྱོར་བཞག་པའི་གི་དམིགས་བསལ་རྩིས་འགོའི་ནང་ལ་ཡ་ ཅིག་གི་སྒུག་ཐོ་བང་རིམ་གྱི་དེའི་ནང་ལ་ཡང་དངུལ་འབོར་འབུམ་བཅུ་གྲངས་བཞག་བཞག་དེ་ག་རེ་ཆེད་དུ་ཡིན་དང་ཟེར། ད་དེ་ད་རང་རེད། ད་གིན་གསལ་བཤད་ཞུ་ཡ་ཁོ། དེ་སྔ་གཞིས་ཆགས་ནང་ལ་ཡང་མཐུན་རྐྱེན་བསྐྲུན་ཚར་བ་རིགས་དེ་ཚར་བ་རེད། ད་རིགས་གཅིག་གནང་རོགས་བྱེད་ཞེས་བྱས་ནས་སྙན་ཞུ་ཕུལ་དུས་ངས་རིམ་པ་མང་པོ་ཞིག་སླེབས་ཡོང་གི་ཡོད་རེད། ད་དེ་ཚོའི་ཆེད་དུ་ང་ཚོ་དཔོག་དངུལ་གཅིག་ད་ལོ་རྩིས་ནང་ལ་ཡང་འཁྱེར་བྱས་ནས་ཤུགས་ཆེན་པོ་སླེབས་ཡོང་བ་ཡིན་ན་ཁོ་རིམ་པས་དཔོག་དངུལ་གྱི་ཐོག་ནས་ཕ་གིར་བཀའ་འཁྲོལ་ཞུ་ཡ་ཡོད་བསྡད་པ་ཡིན་དུས་དེ་ཚོའི་ཐོག་ནས་ལས་གཞི་ཁོ་རང་རང་གི་ཆེད་དུ་རེད་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པའི་གི་ཐོག་ནས་ཡ་ད་གྲྭ་བཙུན་དང་ཅིག་དེ་ཚོ་འབྲེལ་ཡོད་འབྲེལ་ཆགས་དང་ཅིག་དེ་འདྲའི་གི་གནས་ཚུལ་མང་པོ་ཞིག་བཀའ་གནང་སོང་། ད་དོན་དག་རྡོག་རྡོག་འདྲ་དེ་ཨ་ནི་གྲྭ་པ་དང་བཙུན་མ་ཡིན་བསྡད་པ་གང་ཞིག་ཅིག་ན་བཟའ་ཕུད་བྱས་ནས་སྐྱ་ཆས་སྤྲས་ནས་གཞིས་ཆགས་ལེན་དགོས་ཡ་གི་གནས་སྟངས་དེ་རྩ་བ་རང་ནས་ཆགས་ཀྱི་མ་རེད་ཞེས་བྱས་ནས་ངས་ཐག་ཆོད་པོའི་ཐོག་ནས་ཡ་སྙན་སེང་ཞུ་གི་ཡིན། ད་འགྲོ་ལུགས་འགྲོ་སྟངས་བྱས་པ་རེད། ཁོ་ཞུ་སྟངས་ཅིག་དེའི་ནང་ལ་ཡ་ཆ་ཚང་ཚུད་པ་ཡིན་ན་དེ་འདྲ་ཅིག་གི་ག་ཚོད་ད་བཀའ་ཤག་ཐོག་ནས་ཡ་དགོངས་བཞེས་རང་བཞིན་གྱི་གནང་ཡ་གི་གནས་སྟངས་ཏན་ཏན་ཆགས་ཀྱི་རེད་ཞུ་བ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གསུམ་པའི་གི་ད་ལྟ་ཅིག་གི་མང་པོ་ཞིག་བཀའ་གནང་སོང་སྟེ། ད་དོན་དག་རྡོག་རྡོག་འདྲ་དེ་ད་རིང་ནད་ཡམས་འདི་གི་རྐྱེན་པས་གི་དངུལ་འབོར་ང་ཚོ་གི་ས་ཡ་མང་པོ་ཟེར་ཡ་ཅིག་ཁ་སང་རྩིས་ཁྲ་ཞིག་མར་ངས་ཕུལ་བ་རེད། དེ་ཚོའི་རིགས་དེ་གྲོས་ཚོགས་དབུ་སྐོར་ཞུ་ཡ་སོགས་དང་འདྲ་དང་ཅིག་མ་སྤྲད་པ་ཞིག་ལ་སྤྲད་ཡིན་ཞེས་བྱས་ནས་དེ་ང་ཚོ་རྩ་བ་རང་ནས་ཧམ་བཤད་བྱེད་ཐུབ་ཡ་ཡོད་མ་རེད། གནང་ལུགས་གནང་སྟངས་དེ་ག་འདྲས་གནང་ཡོད་མེད་ཟེར་ཡ་དེ་ཚོའི་རིགས་དེ་མི་ནས་ཡང་ཐོ་གཞུང་ཆ་ཚང་གནང་ཡོད་རེད། ཐོ་གཞུང་གནང་བའི་གི་མི་འབོར་དེ་ལ་ཡང་དཔག་པའི་གི་ང་ཚོ་སྔ་རྗེས་བསྡོམས་པའི་གི་ས་ཡ་46ཕྱིན་བཞག་ཟེར་ཡ་དེའི་ནང་ལ་ཡང་ས་ཡ་36ཙམ་ཅིག་ད་དེ་རེད། གང་ལྟར་ཁ་སང་མིང་སྨོས་ཞུ་གི་མེད། རོགས་ཚོགས་ཞུ་ཡག་རེད་ཟེར་ཏེ་བཀུར་འོས་སྤྱི་འཐུས་ཀྱིས་མཁྱེན་གྱི་འདུག་དེ་ཡིན་པ་ཡིན་དུས་མི་9000ཙམ་ཅིག་ནང་ལ་ཡ་བལ་ཡུལ་ཁུལ་ལ་གཞིས་ཆགས་ཁག་བརྒྱད་ཡོད་རེད། མི་9000ཡོད་རེད། ང་ཚོ་གི་ད་ལྟའི་རྩིས་རྒྱབ་པ་ལ་ཡ་བལ་ཡུལ་ནང་ལ་མི་1000རྩིས་རྒྱབ་ཀྱི་ཡོད་རེད། 1000ནས་མི་9000ལ་ཡ་སྐྱོབ་གསོ་རག་དུས་སྒང་ལ་ཡ་ནི་ག་ཚོད་ཙམ་རྒྱ་ཆེན་པོ་ཞིག་རག་འདུག་དེ་ཁོ་རང་བཞིན་ཚོད་ཐིག་བསྡད་ཀྱི་རེད། ཡང་ད་རུང་དེའི་ཐོག་ནས་བསྐྱར་དུ་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཡང་དེའི་ཐོག་ལ་ད་རུང་ཅིག་དོགས་སེལ་མ་བྱུང་པ་ཞིག་དེ་འདྲ་ཡིན་པ་ཡིན་ན། ད་རིང་ཉི་མ་གཅིག་གཉིས་འདྲ་ཡོད་པ་ཡིན་དུས་བར་དུ་དུས་ཚོད་བྱུང་པ་ཡིན་ན་ཡིག་ཚང་ལ་ཕེབས་རོགས་བྱེད། ཅེས་ང་ཚོ་རྩིས་ཁྲ་དང་དེ་ཚོ་ཆ་ཚང་བྱས་བྱས་ནས་ད་བློ་ཡིད་ཚིམ་པ་བྱས་བྱས་ནས་གསལ་བཤད་ཞུས་ཆོག་པ་བྱེད། དེ་ཞུ་ཡ་ཡིན། མ་གཏོགས་གྲོས་ཚོགས་ནང་ལ་རེད། ད་སྤྱི་བཏང་ད་ལྟ་རོགས་ཚོགས་ཆེད་ཀྱི་ས་ཡ་36གནང་ཡ་དེ་ཁོ་ནང་སྲིད་བརྒྱུད་བྱས་བྱས་ནས་དངུལ་ལེན་པ་བྱེད་དགོས་ཀྱི་ཡོད་རེད། ས་གནས་ནས་དངུལ་ལེན་ཡ་དང་ཅིག་དེ་ཚོ་རིགས་དེ་ཅིག་གི་ཕྱི་དངུལ་ལེན་ཡག་གི་ཡིག་ཆ་དང་དེ་འདྲའི་ཐོག་ནས་བཀག་སྡོམ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་ཐོག་ནས་ཡང་ང་ཚོས་ཁྱོན་ལེན་པ་རེད། རྩ་བའི་ཚོགས་པ་དེ་དང་ནང་སྲིད་ལས་ཁུངས་ཐད་ཀར་བོད་མིའི་སྒྲིག་འཛུགས་ལས་ཁུངས་གང་ལ་གང་འཚམ་ཅིག་དང་ཐད་ཀར་འབྲེལ་བ་ཡུན་རིང་པོ་ཅིག་ནས་ཡོད་བསྡད་པ་ཞིག་རེད་མ་གཏོགས་གསར་དུ་བྱུང་བཞག་པའི་གི་ཚོགས་པ་ཅིག་གང་ཡང་མ་རེད། དེ་ཡིན་དུས་དོན་དག་རྡོག་རྡོག་ད་གང་ལྟར་དེ་རིང་ནང་སྲིད་ལས་ཁུངས་ཀྱི་བཀའ་བློན་གཅིག་གི་འགན་འཁྱེར་བའི་གི་ཆ་ནས་ཡང་དེ་གྲོས་ཚོགས་ར་བའི་ནང་གང་སྙན་སེང་ཞུས་བཞག་པ་དེ་དངོས་ཡོད་ཀྱི་གནས་ཚུལ་ཤེས་ཤེས་ཞིག་མ་གཏོགས་ཅིག་གི་དེའི་ནང་ལ་ཡང་མ་ཡིན་ཡིན་ཚུལ་གྱི་དབུ་སྐོར་ཞུས་པའི་གི་གནས་སྟངས་དེ་འདི་འདྲ་གང་ཡང་མེད་ཅེས་བྱས་ནས་ཞུ་བ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསམ་ལགས། སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་གིས་ལམ་སྟོན་གཞིར་བཟུང་གི་ཐོག་ནས་དྲི་བ་མང་པོ་ཞུ་གི་མིན་ཤེས་འདོད་པ་མང་པོ་ཞུ་ཚར་སོང་། དེ་འདི་གཞི་རྩའི་ཆ་ནས་ད་ད་རེས་ནང་སྲིད་བཀའ་བློན་ནང་སྲིད་ཀྱི་ལྷན་ཁང་གཅིག་པོ་མ་ཡིན་པར་ལྷན་ཁང་སོ་སོ་གིས་ཧ་ཅང་གི་ཕྱག་ལས་ཡག་པོ་གནང་གི་འདུག་དེ་ཡིན་དུས་འདི་བརྒྱུད་ནས་ཡང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ངས་དྲི་བ་དྲི་ཡ་དེ། མ་ན་ལི་གི་གསར་འབྱོར་དང་མཚོ་བོད་མའི་གསར་འབྱོར་གྱི་སྔོན་མ་ཐོ་གཞུང་སུ་ཡོད་ས་རེད། ཐོ་གཞུང་དུ་ནི་མི་ཟླ་60ལྷག་ཟིག་གི་ཐོ་གཞུང་ཡོད་བསྡད་པ་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟའི་ཆ་ནས་དེ་ལ་གསར་འབྱོར་གྱི་ཐོ་གཞུང་དེ་ལ་བལྟས་ཚེ་གནོད་སྐྱོན་སྤོ་རྒྱུ་དེ་སུ་བཟོ་ནས་ཧ་ཅང་གི་གཞན་པ་ཁ་ཤས་ཡང་ས་གནས་གཞན་པར་ཕུལ་བསྡད་ཡ་དང་ཁ་ཤས་ད་ལྟ་ཐོ་གཞུང་དུ་ནི་མེད་བསྡད་པ་འདྲ་བོ། ཁ་ཤས་མ་ན་ལི་ལྷག་བསྡད་ཡ་དེ་འདྲའི་གནད་དོན་མང་པོ་བྱུང་ཤག་དེའི་ནང་ལོགས་ནས་སྔོན་མ་ཐོ་གཞུང་60ནང་ལོགས་ཚུད་བསྡད་པའི་ཁ་འཐོར་གྱི་དྲ་ཚིགས་ཏོག་ཙམ་ལོ་བགྲེས་སོང་ཆགས་བསྡད་མཁན་འདྲ་བོ་རིགས་ཁ་ཤས་ཡོད་ས་དེ་ཚོ་ཚང་མ་དེ་ དྲ་ཚིགས་ཀྱི་དེ་ཐོ་གཞུང་གསར་འགྱུར་གྱི་ཐོ་གཞུང་ནས་མ་བརྩིས་ནས་མར་ད་མར་བཏོན་ཟེར་ན་འདྲ་ཕུད་ཟེར་ན་འདྲ་དེ་ནས་བཟོས་ཡོད་ས་རེད། དེ་ཡིན་དུས་ད་ལྟ་མོ་ན་ལི་ལ་ད་ཕལ་ཆེར་དེ་སོང་ཟེར་ན་ད་ཐོ་གཞུང་ནང་ལོགས་ལ་ཕལ་ཆེར་10་15་མ་གཏོགས་ཡོད་ས་མ་རེད། གཞན་གང་ཚ་ད་ས་གནས་གཞན་པ་ལ་སྤྲད་ཚར་བ་དང་ཐོ་གཞུང་གཞན་པ་ནང་བཅུག་ཚར་བ་ཡིན་དུས་དེ་ད་ལྟའི་ཆ་ནས་དེ་ཚོ་དེ་ནས་ག་རེ་བྱས་ནས་སྔ་མ་གི་ཐོ་གཞུང་གཞི་བཟུང་ནས་མ་འགྲོ་ནས་ད་ལྟའི་ཐོ་གཞུང་དེ་ལ་སྣོན་བཅོས་སྤོ་བཅོས་མང་པོ་བཟོ་བཞག་འདུག་དེ་གནས་སྟངས་ག་འདྲའི་ཆ་ནས་བཟོ་ཡོད་རེད། ཁྱད་པར་དུ་ད་དགོན་པ་གྲྭ་ཚང་སྒྲིག་ཁོངས་ནང་མེད་བསྡད་པའི་ས་གནས་ཀྱི་ཁག་ལ་དྲ་ཚིགས་མང་པོ་ཞིག་ཁ་ཐོར་ཡོད་བསྡད་དུས་དེ་ཚོ་དེ་ནས་ད་ལྟ་དེ་གསར་འབྱོར་ཁུལ་ཐོག་ནས་ཐོ་གཞུང་ནང་རྒྱག་མ་ཆོག་པའི་གི་རྒྱུ་མཚན་འདྲ་བོ་དང་ཆ་རྐྱེན་ག་འདྲའི་སྒོ་ནས་ཆགས་ཡོད་རེད། དེ་ཚོ་མུ་མཐུད་ནས་མ་དགོངས་པ་བཅུག་ཐུབ་ན་དེ་ནས་གསར་འབྱོར་གྱི་ཐོ་ཁོངས་ནང་ག་ན་བཅུག་ཐུབ་ན་བཅུག་རོགས་གནང་ཟེར་ཞུ་བའི་དེ་ཐད་ལ་གསལ་བཤད་རོབ་ཙམ་གནང་རོགས་ཞེས་ཞུ་ཡ། ཐུགས་རྗེ་ཆེ། སྤྱི་འཐུས་དགེ་པ་ཚང་ངག་དབང་ཐར་པ་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་འགོ་ལས་ཡོངས་ལ་བསྔགས་བརྗོད་ཞུ་འདོད་པ་བྱུང་སོང་ཞུ་ཡ་ཡིན། གང་ཡིན་ཟེར་ན་ཁ་སང་ང་ཚོ་ཚོགས་པ་འཆར་རྩིས་ཚོགས་ཆུང་ནང་ལ་ནང་སྲིད་ལས་ཁུངས་ཀྱི་ལས་དོན་ཐོག་ལ་དྲི་བ་གནང་བའི་སྐབས་སུ་ལ་ལས་བྱེད་དེ་ཚོ་ཡིན་པ་ཡིན་ན་དྲི་བ་དེ་ཚོའི་སྐོར་ལ་ལན་འདེབས་བྱེད་པའི་སྐབས་སུ་ལ་ཆད་ལྷག་མེད་པ་ཏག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 ་དེ་འདྲས་ཀྱི་ལན་གནང་ཐུབ་ཀྱི་འདུག་དེ་འདྲ་སོང་ཙང་ནི་བསྔགས་བརྗོད་ཞུ་གི་ཡོད། ལས་དོན་ཚང་མ་ལ་འགན་ཆེན་པོ་ཅིག་ལེན་གྱི་ཡོད་པའི་ཚོར་སྣང་བྱུང་སོང་ཞུ་ཡ་ཡིན། དེ་ནས་ཁ་སང་ཆ་ཤས་ལེན་མ་ཐུབ་པ་ལྷན་ཁང་ཁ་ཤས་ཤིག་ཡོད། ཕྱི་དྲིལ་ལས་ཁུངས་རེད། དཔལ་འབྱོར་ལས་ཁུངས་རེད། བདེ་སྲུང་ལས་ཁུངས་བཅས་ཀྱི་ཁྱབ་ཁོངས་སོ་སོའི་གི་འགོ་ལས་རྣམ་པ་ཡོངས་ལ་ད་བར་དུ་ལས་དོན་ཐོག་ལ་ཧུར་ཐག་གནང་བ་ལ་ཨ་ནི་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དེ་རིང་མ་གཏོགས་དེ་ཞུ་ཡག་གི་ཕལ་ཆེར་གོ་སྐབས་འདྲ་བོ་ཅིག་ཡོད་ས་མ་རེད་བསམ་བསམ་འདྲ་དེ་འདྲ་བྱུང་སོང་། ཨ་ནི་ད་ད་ལྟ་གཙོ་བོ་དེ་ཞུ་འདོད་པ་དེ་ག་རེ་བྱུང་སོང་ཟེར་ན་ཆུང་མཐའ་ཁག་ནས་ཟེར་ན་རེད། ད་ལྷོ་ཕྱོགས་མོན་གྷོ་རེད། སྦེལ་ཀོབ། བིར་ལི་ལི། བདེ་སྐྱིད་གླིང་། མཚོ་པདྨ། དེ་ཚོ་ཚང་མ་ལ་བོད་ནས་གསར་དུ་འབྱོར་བ་རྣམ་པ་ཚོ་གི་ཆེད་དུ་སྡོད་ཁང་གསར་རྒྱག་གནང་ཐུབ་པ་དེ་འདྲ་བྱུང་ཟིན་འདུག་ས་གནས་དེ་ཚོ་ལ་གསར་འབྱོར་བའི་སྡོད་ཁང་གསར་རྒྱག་གནང་ཐུབ་པ་ལ་འབྲེལ་ཡོད་བཀའ་ཤག་རེད། ནང་སྲིད་ལས་ཁུངས་གཙོས་པའི་ལས་ཀྱི་སྣེ་མོ་བ་ཚང་མ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེ་ནས་རྡ་རམ་ས་ཀའི་ས་གནས་འགོ་འཛིན་ལས་ཁུངས་དེ་ད་གསར་རྒྱག་མ་ཐུབ་ལོ་མང་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལོ་གསར་རྒྱག་དེ་འགོ་འཛུགས་ཐུབ་པ་དེ་བྱུང་བསྡད་འདུག་དེ་ལ་ཡང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་འདི་བཀའ་ཤག་འདིའི་རིང་ལ་རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ན་བོད་མིའི་མཚན་མཐོང་ལ་རྒྱ་ཚད་མཐོན་པོ་མཐོར་འདེགས་ཤིག་ཐུབ་ཡོད་རེད། གཞིས་ཆགས་ཁག་ཚང་མ་ཡིན་པ་ཡིན་ན་མཐུན་རྐྱེན་ཚད་ལྡན་དེ་འདྲ་གནང་ཐུབ་འདུག་ད་གངས་སྐྱིད་ཀྱི་ལས་ཁུངས་ཁག་གི་ཕྱིའི་རྣམ་པ་རེད། ནང་གི་འཛིན་ཆས་རེད། ཚང་མ་ཚད་དང་ལྡན་པ་དེ་འདྲའི་བཀོད་སྒྲིག་བྱེད་ཐུབ་འདུག་ད་ང་ཚོ་དཔེ་ཅིག་ཡོད་རེད། མི་གཉིས་མཐུན་པོ་བྱུང་ན་ལྕགས་ཁང་དགོས་མེད། མི་100་ནང་མ་མཐུན་ན་ཁྱི་ཤིག་འབར་གང་ཟེར་དེ་འདྲའི་དཔེ་ཅིག་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་བཀའ་ཤག་འདི་ཞལ་མཐུན་པོ་ཡག་པོ་བྱུང་སོང་། དེ་ལ་བསྔགས་བརྗོད་ཞུ་ཡ་ཡིན། ད་ཡང་སྐབས་14་པའི་བཀའ་ཤག་ནང་བཞིན་ཡང་ནམ་ལངས་ཁ་རྐྱེན་རུམ་ལ་མི་ཤོར་བའི་སྨོན་ལམ་ཡོད་ཞུ་ཡ་ཡིན། ད་ཡིན་ན་རྡ་རམ་ས་ལ་རུ་ཡོད་པའི་གསར་འབྱོར་བའི་སྡོད་ཁང་བསྐྲུན་རྒྱུ་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། གསར་འབྱོར་མང་ཤོས་དེ་རྡ་རམ་ས་ལ་གཏན་སྡོད་བྱེད་ཀྱི་ཡོད་རེད། ཚང་མས་ད་བར་དུ་བོད་མིའི་སྒྲིག་འཛུགས་ཡོད་ས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ས་རང་ལ་འདུག་གི་ཡིན་ཟེར་ནས་མི་ལོ་60་ལྷག་གི་རིང་ལ་ད་རང་ཁ་རང་གསོའི་འཚོ་བ་བསྐྱལ་བ་རེད། ཁོང་ཚོ་ལ་སྡོད་ཁང་གི་མཐུན་རྐྱེན་བསྐྲུན་ཐུབ་པ་ཡིན་ན་སེམས་པ་གནས་ས་ཞིག་ཡོང་གི་རེད། ཁོང་ཚོས་དེ་གཏན་སྡོད་བྱེད་ཐུབ་ཡ་ན་རང་གཞུང་གི་སྒྲིག་འཛུགས་ལ་འོས་དཔུང་འདེགས་ཐུབ་ཀྱི་རེད་ལ། བོད་མིའི་རྩ་དོན་འཐབ་རྩོད་ལ་ཡང་ཕན་ཆེན་པོ་ཅིག་ཐོགས་ཀྱི་ཡོད་རེད། མི་མང་ཡོད་ན་སྒྲིག་འཛུགས་དེ་ཡང་སྒྲིག་འཛུགས་ཀྱི་ནུས་པ་དེ་ཡང་སྲ་བརྟན་ཆགས་ཐུབ་ཀྱི་ཡོད་རེད། དེ་མ་གཏོགས་མི་མང་དེ་ཚོ་ད་འཚོ་བའི་ཆེད་དུ་ཕྱི་ལོགས་ལ་མ་འགྲོ་རང་འགྲོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། མི་མང་མེད་པའི་ཉིན་མོ་ལ་ཆགས་སོང་བ་ཡིན་པ་ན་རྡ་རམ་ས་ལ་གསར་འབྱོར་གྱི་ཁང་པ་དེ་ཚོ་བརྒྱབ་པ་ཡིན་པ་ན་ཕན་ཐོགས་མེད་པ་དུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་འདིའི་བཀའ་ཤག་ལ་ནུས་པ་ཡོད་པ་ནང་བཞིན་གྱི་ཤུགས་བྱུང་མ་སོང་བསམ་བསམ་གྱི་དེ་འདྲའི་ཚོར་བ་ཞིག་བྱུང་། ད་གང་ལྟར་རྡ་རམ་ས་ལ་ལབ་ཀྱི་ཡོད། ད་དུང་ད་བཀའ་ཤག་གི་དུས་ཡུན་དེ་ཟླ་བ་2་ལྷག་ཙམ་ལྷག་བསྡད་ཡོད་རེད། ཁང་པ་རྒྱག་ཐུབ་ཡག་གི་དུས་ཚོད་དང་ནུས་པ་དེ་འདྲ་ཡོད་མ་རེད་དེ། ས་ཆ་ཉོ་བའི་དུས་ཚོད་ཡོད་རེད། དེ་འདྲ་སོང་ཙང་ས་ཆ་ཉོ་བའི་དངུལ་དེ་ཚོ་ཡིན་པ་ཡིན་ན་ད་འདིའི་བཀའ་ཤག་གིས་ཐབས་འཚོལ་ཐུབ་པ་ལ་ངའི་ངོས་ནས་ཡིད་ཆེས་ཡོད། དེའི་ཐོག་ལ་དགོངས་པ་ངེས་པར་དུ་བཞེས་རོགས་ཞེས་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་གང་ང་། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཀྱི་སྤྱི་ཡོངས་ཀྱི་ལས་དོན་ཚོགས་སྐོར་བ་ད་རྩིས་དང་འབྲེལ་ནས་བསམ་ཚུལ་ཁ་ཤས་ཅིག་ཡོད། བསམ་ཚུལ་དང་པོ་དེ་ད་སྤྱི་ཡོངས་གོང་དུ་ཕྱག་སྦྲེལ་ཞུ་དོན་ཚོས་གསུངས་དོན་ནང་བཞིན་རེད། ད་ལོ་ང་ཚོ་རྒྱ་ནད་དེ་གི་དཀའ་ངལ་ཡོད་པའི་སྐབས་ལ་ཡ། ཅིག་སྤྱི་ཡོངས་ཀྱི་ཐོག་ནས་སྤྱི་ཚོགས་མདུན་ལ་དོན་མཁན་དེ་ནང་སྲིད་ཀྱི་ཁྱབ་ཁོངས་ཀྱི་ས་གནས་ངོས་འཛིན་རྣམ་པ་ཚོ་ཆགས་ཐུབ་ཀྱི་ཡོད་རེད། ཁོང་རྣམ་པ་ཚོ་མི་མང་མཉམ་དུ་ལ་ཡ་ཉི་མ་ཉི་མ་ལ་ཡ་དཀའ་ངལ་སེལ་ཡ་དང་དེ་འདྲ་ཆགས་བསྡད་ཡོད་དུས། ད་དབུ་ལ་བཞུགས་མཁན་བཀའ་བློན་དང་དྲུང་ཆེ་རྣམ་པ་ཚོ་ཆགས་བསྡད་ཡོད་རེད། དེ་ཚེ་གདོང་རྒྱབ་ནས་ཞུས་པ་ཡིན་ན། བཀའ་བློན་དང་དྲུང་ཆེ་གཤམ་འོག་ས་གནས་ཁག་40་ཙམ་གྱི་ས་གནས་ངོས་འཛིན་རྣམ་པ་ཡོངས་ལ་ཡ་དཀའ་སྡུག་དེ་འདྲའི་གི་སྐབས་ལ་ཡ་མི་མང་མདུན་ལ་དོན་ནས་གདོང་ལེན་བྱས་པའི་ཐོག་ནས་དགོས་མཁོ་སློབ་གསོ་རེད། ཨ་ནི་ཅིག་ཉམ་ཐག་དཀའ་ངལ་ཆེ་ཚོ་ལ་ཡ་ཅིག་ཟས་སྦྱིན་གནང་ཡ་ལ་སོགས་པ་རྣམ་པ་དེ་ལ་ཡ་བཀའ་དྲིན་ཆེ་ཟེར་ཏེ་སྔོན་གླེང་ལྟ་བུ་ཅིག་ཡིན། གཉིས་པ་དེ་ལ་ཡ་བཞུགས་སྒར་རྡ་རམ་ས་ལ་སོ་སོ་བསྡད་ཡོད་པའི་ཆ་ནས་ད་དེ་གི་མ་འོངས་པ་ལ་ཡ་བཞུགས་སྒར་རྡ་རམ་ས་བསྡད་མཁན་གྱི་འབྱོར་ལྡན་ཚོ་ལ་ཡིན་པ་ཡིན་ན་ངས་ཟབ་སྦྱོང་ཅིག་སྤྲད་ཡོད་རེད་དྲན་གྱི་འདུག་དཔེར་ན། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ནས་ཐོན་པའི་འབྲེལ་ཡོད་ཆོས་གྲོགས་དགེ་བཤེས་བླ་མ་བློ་བཟང་ལགས་ཀྱིས། དཀའ་སྡུག་དེ་འཕྲད་པའི་སྐབས་ལ་ཡ། ཁོ་སྒེར་གྱི་གནས་སྟངས་བྱས་པ་ཡིན་ན། ད་དེ་ང་ཚོ་ཡོངས་གྲགས་བྱས་ན་ཨ་མདོ་གྲངས་སུ་ལོག་གི་འདུག་དེ་ལ་ཁང་པ་གླས་ནས་བསྡད་མཁན་གྲྭ་རྐྱང་དགེ་བཤེས་གཅིག་གིས། ཧ་ཅང་གི་ཆེ་བཞེས་མཐོང་དེ་འདྲའི་ཅིག་གནང་བའི་སྐབས་ལ་ཡ། དངོས་གནས་དྲང་གནས་ཕྱོགས་གཅིག་ནས་མིག་དཔེ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་ཡང་ང་ལ་འཆར་སྣང་དེ། བཞུགས་སྒར་རྡ་རམ་ས་ལ་ཡ་ཁང་པ་ཐོག་ཚད་བཞི་ལྔ་ཟེར་དེ་འདྲའི་གི་བདག་པོ་དེ་ཚོ་དྲངས་ཏེ་ཨ་ཁ། ཉམ་ཐག་ཚོ་ལ་གང་ཡང་གནང་དགོས་མི་འདུག་ད་ང་ཚོ་བོད་པའི་སྤྱི་ཚོགས་ལ་ཡ། དེ་འདྲའི་གི་གནས་སྟངས་ཅིག་འདུག་བ་བསམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཕྱོགས་གཅིག་ནས་ག་རེ་མཚོན་ཡོད་རེད། གྲྭ་རྐྱང་དགེ་བཤེས་གཅིག་གི་མིང་ཡོད་མཁན་གཅིག་གི་སྤྱི་ཚོགས་འདི་འདྲའི་ཅིག་ལ་ཡ། འབྱོར་ལྡན། ཁང་པ། ཐོག་ཚད། དྲུག་བདུན་ཙམ་ཡོད་མཁན་དེ་ཚོ་ཟུར་དུ་བཞག་ནས་སྤྱི་ཚོགས་འདི་ལ་དོན་ཡོད་དུས་མ་འོངས་པ་ལ་དེ་ལས་མིག་དཔེ་ལྟ་ས་ཅིག་བསྟན་སོང་ཨང་བསམ་པ་ང་ལ་ཚོར་སྣང་དེ་འདྲ་ཅིག་བྱུང་། དེ་ཡོད་དུས་གང་ལ་ཡ། ཆོས་གྲོགས་དགེ་བཤེས་བླ་མ་བློ་བཟང་ལགས་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཅིག་ཞུ་གི་ཡོད། དེ་ཐུགས་རྗེ་ཆེ་ཞུ་ས་གཅིག་ཡོད། ས་གནས་ངོས་འཛིན་ཁག་40་ཙམ་ནང་ལོགས་ལ་སོ་སོའི་གནས་ཡུལ་གྱི་རྡ་ས་ས་གནས་ངོས་འཛིན་འདྲ་པོ་ཅིག་ཡིན་པ་ཡིན་ན་དོན་དངོས་འབྲེལ་ལམ་གང་ཡང་ཡོད་ངེས་མེད། རྒྱ་ནད་དེ་གི་དཀའ་ངལ་འཕྲད་པའི་སྐབས་ལ་ཡ། ཞྭ་སེར་བསྟན་པའི་མཛེས་རྒྱན་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་གིས་བོད་གཞུང་འཕྲོད་བསྟེན་ལས་ཁུངས་ལ་ཐེབས་རྩ་གི་མ་དངུལ་ཕོན་ཆེན་པོ་ཅིག་བཞག་ཡོད་རེད། དེ་ཡང་དངུལ་འཛིན་དེ་ཡར་སྤྲད་པའི་སྐབས་ལ་བཀའ་བབས་ལམ་ངན་དེ་ལ་དགེ་ལྡན་པའི་མིང་གནས་ཡོད་པའི་ཆ་ནས་ཡར་བཅར་དགོས་ཀྱི་རེད་ཟེར་སྲིད་སྐྱོང་གི་མིང་ཐོག་ལ་ཡ་རྡ་ས་ས་གནས་ངོས་འཛིན་ང་ཚོས་བཅར་བ་ཡིན། སྐབས་དེ་དུས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ཡ་མཐོ་སློབ་ཡར་ཐོན་ནས་ཡོང་མཁན་ཕོ་གསར་མོ་གསར་དེ་ཚོ་ཁང་པ་ཕྱི་ལོགས་དོན་ཡ་ལ་དཔང་འདེགས་བྱས། ཁོ་ཚོ་ལ་དཀའ་ངལ་རིམ་པ་ཅིག་འཕྲད་ཀྱི་རེད་ད་ཟེར། ཁྱོད་ཚོ་དུས་ཚོད་དེ་ཚོ་ལྟ་ཐུབ་ནའང་ཟེར་ནས་ས་གནས་ངོས་འཛིན་ནས་གསུངས་སོང་། དུས་ཚོད་ཀྱི་ཆེད་དུ་ཟས་བཅད་ཀྱི་དངུལ་ཡང་ཡོད། ཁོ་ཚོ་ལྷག་མ་བཅུག་ཨ་ཟེར། ཁོ་ཚོ་དཔང་འདོད་ཡོད་རེད་དོན་གི་མ་རེད་ཟེར་བཀའ་སློབ་ཅིག་ཕེབས་སོང་། ང་དེ་མཉམ་དུ་བཅར་བ་ཡིན། དེ་ཡིས་ང་ཚོ་ཕ་ཡུལ་ལ་ཡང་གཏམ་དཔེ་ཅིག་ཡོད་རེད། ཕོ་གསར་ཚོ་འུ་ཐུག་ན་སྐད་ཆ་བྱེད་ཡག་གི་ལངས་གི་ཡོད་རེད། བུད་མེད་འུ་ཐུག་ན་ལས་འགུལ་སྤེལ་གི་རེད་ཟེར་ཡག་ཅིག་ཡོད་རེད། ཁོས་དེ་དུས་ང་ལ་སེམས་པ་དེ་སླེབས་སོང་། དེ་དུས་ད་ཕ་གིའི་ཨ་མདོ་དྲང་སྲོང་ཡོད་ས་ལ་ཡ་དེ་འདྲའི་གི་སོ་སོ་ཡ་ན་ཚ་དེ་ཁ་ལ་འགྲོ་བ་ཡིན། དཀའ་ངལ་འཕྲད་མཁན་འདུག་ད་སོ་སོ་ད་ཟླ་བ་ལ་ཡ་གླ་ཕོགས་ལ་བརྟེན་ནས་བསྡད་མཁན་ཅིག་རེད། གལ་ཞེ་དྲག་ཕན་ཐོགས་མ་རེད་བ། དེ་བྱེད་དུས་གང་ལ་ཡིན་པ་ཡིན་ནའང་ཁོ་ཚོ་མཉམ་དུ་འགྲོ་ནས་ཁྱོད་དཀའ་ངལ་ག་འདྲ་ཡོད་ཞུས་ནས་རྡ་ས་ས་གནས་ངོས་འཛིན་མཛད་ཡ་བཅར་བ་ཡིན། ཧ་ཅང་གི་ཆེ་ལོ་ཆུང་ཆུང་སེམས་ཁུར་ཡངས་པོ་སྤྱི་སེམས་ཡོད་འཇོག་གི་ས་གནས་ངོས་འཛིན་གྱི་མིང་ལ་ཀུན་དགའ་གསུང་གི་འདུག་བ། ཁོང་གིས་དེ་དུས་ནང་སྲིད་ཀྱི་ངོས་ནས་ང་ཚོས་མར་སྤྲད་ཡ་དེ་འདི་འདྲ་འདི་འདྲ་ཡིན། ཁག་ཅིག་ལ་ཨ་སི་ཁག་ཅིག་ལ་རང་བཙན་ལ་དེ་འདི་འདྲ་དགོས་ཀྱི་འདུག་ད་ལྟ་ང་འགྲོ་ས་དེ་ནང་ལོགས་ལ་ཡ་བུ་བུ་མོ་དེ་འདྲ་འདུག་ཁག་ཅིག་ལ་ཨ་སི་དུས་ཐོག་མེད་པ། ཁག་ཅིག་ལ་རང་བཙན་ལ་དེ་དུས་ཐོག་མེད་པ་དེ་འདྲ་འདུག་དེ་ཚོ་གང་ག་ངས་ས་གནས་ངོས་འཛིན་ལ་ཕར་ཞུས་པ་ཡིན། ངའི་ངོས་ལ་བྱེད་ཐུབ་པ་དེ་འདི་མ་གཏོགས་མི་འདུག་ད་ཁྱེད་བདག་པོ་བརྒྱབ་ན་ཡག་པོ་འདུག་ཁོ་ཚོས་ལས་གཞི་གཞན་དག་བཙོང་ན་ང་ཚོ་མི་རིགས་ཀྱི་ཞབས་འདྲེན་ཞུ་གི་རེད་ད། ཁྱེད་དགོངས་པ་བཞེས་རོགས་བྱས་ལ། སྐབས་དེ་དུས་ས་གནས་ངོས་འཛིན་གྱིས་གནས་སྟངས་མང་པོ་ཅིག་ལ་དགོངས་པ་བཞེས་ནས་ཞུ་ལས་དུས་ཚོད་ཆ་ཚང་གི་དཀའ་ངལ་སེལ་སོང་། དཀའ་ངལ་སེལ་བ་ཙམ་མ་ཟད་མར་འདི་པར་སླེབས་དུས་གང་ལ་ལྷན་ཁང་ལ་ཅིག་ལ་ལྕགས་ཀྱི་ཞུ་ལས་ལ་ངེད་ཀྱི་ལས་ཁུངས་ལ་ཡར་སླེབས་ནས། སྐུ་ངོ་དེ་འདྲ་དེ་འདྲ་བྱུང་སོང་ཟེར་ནས་གསུང་གི་འདུག་ང་དངོས་གནས་དྲང་གནས་ཀྱི་དཔེ་དགའ་བོ་བྱུང་། ལོ་ཆུང་ཆུང་སྤྱི་ཚོགས་ལ་ལས་ཀ་བྱེད་པའི་སྐབས་ལ་དངོས་གནས་དྲང་གནས་ཀྱི་སྒྲིག་གཞི་གཅིག་ལ་ཁ་བཏགས། ལམ་སྟོན་གཅིག་ལ་ཁ་བཏགས་པ་མ་ཡིན་པར་དངོས་ཡོད་མི་མང་གི་དཀའ་ངལ་སེལ་ཡ་དེ་གལ་ཆེན་པོ་ཡིན་དུས་གང་ལ་ཁོ་རང་གི་སྐབས་དེ་དུས་ལ་ཡ་ཨ་མདོ་དྲང་སྲོང་ཕྱོགས་ལ་བསྡད་མཁན་མང་ཆེ་བ་བོད་ལ་ཡོང་མཁན་རེད། ད་རིང་ལས་ཀ་མཚམས་བཞག་སོང་ན་ཡོང་སྒོ་ཅི་ཡང་ཡོད་མ་རེད། ང་ཚོ་ཕུང་ལ་བེ་ཤ་ལུག་ཐོང་དང་གཅིག་པ་རེད། ཟླ་བ་རྫོགས་སོང་ན་དེ་ནི་ཕུང་ལས་ཀ་བྱེད་ཀྱི་མ་རེད་པ། དེའི་གི་སྐབས་དེ་ལ་ཡང་གཙོ་བོ་ནང་སྲིད་ཀྱི་བྱེད་སྒོ་ཡོད་རེད། དེ་ཡིན་པ་ཡིན་ན་ཡང་ས་གནས་ས་ཐོག་གི་ས་གནས་ངོས་འཛིན་དེ་གི་ལག་བསྟར་བྱེད་སྟངས་དེ་མ་འོངས་པ་ལ་ཡང་གཞན་ཕྱིར་དངོས་པོ་ཡོད་པ་ཅིག་འདུག་ཟེར་ནས་ངས་ད་རེས་འདི་ཐོག་ལ་དངོས་གནས་དེ་ཞུ་སྙིང་བྲོད་སོང་། དེ་ཡིན་དུས་ཁ་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ང་ཚོའི་ཅིག་ནང་ཁུལ་ལ་ཡང་རྐྱེན་ངན་བར་ཆད་དེ་འདྲ་བྱུང་བའི་སྐབས་ལ་ཡང་སྐབས་ཐོག་ལ་ཡང་དཀའ་ངལ་འཕྲད་མཁན་དེ་ཚོ་ལ་ལག་བསྟར་ཁོང་ནང་བཞིན་གནང་རོགས་གནང་ཟེར་ནས་ཞུ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀོད་སྤྱི་འཐུས་ཀྱི་བཀའ་གནང་ཡ་དེ་དང་། དེ་ནས་བཀུར་འོས་སྤྱི་འཐུས་གཉིས་པའི་བཀའ་གནང་ཡ་དེ་གཉིས་ཕལ་ཆེར་གཅིག་ས་གནས་དང་གཅིག་ཁོ་འདྲ་མ་འདྲ་ཙམ་ཅིག་མ་གཏོགས་དོན་དག་གཅིག་ཡིན་འདུག་པ་ཡིན་དུས། ད་དེ་དེ་རེད། བོད་ནས་ཚུར་འབྱོར་བསྡད་མཁན་ཚོ་གྲྭ་བཙུན་མང་པོ་ཞིག་ཡོད་བསྡད་པ། གྲྭ་བཙུན་གང་ལ་གང་འཚམ་ཁ་ཐོག་ལ་ཡོད་བསྡད་པ་དེ་ཚོའི་རིགས་དེ་མ་ཚུད་པ་མང་པོ་ཞིག་ཡོད་བསྡད་པ་ཅིག་འདུག་བཀའ་གནང་སོང་། སོང་ཙང་ད་གྲྭ་བཙུན་ད་ལྟ་རྩ་བ་རང་ནས་བཞུགས་ས་མེད་པ་བྱས་བྱས་ནས། ཨ་ནི་ཁང་པ་གླས་བྱས་བསྡད་དེ་གོ་ངལ་སོ་འདྲ་དེ་འདྲ་ཡིན་པ་ཡིན་ན་ནི་ཁོ་རང་འགྲོ་ཡག་གི་ལམ་ཁ་གཅིག་ཡོད་རེད། ཡར་ཐོ་གཞུང་ཡར་ཕུལ་ཡོང་བ་ཡིན་ན། ད་ཅིག་ཐོག་མེད་ལ་མ་ལྟོས་པའི་གི་ང་ཚོའི་གི་བང་འདི་ནང་བླུགས་ཐུབ་ཡ་གཅིག་ཡོད་རེད། ཅེས་ད་སྒྲིག་ཁོངས་ནང་ལ་ཡོད་བསྡད་པ་ཅིག་དཔེར་ན་མཚམས་བསྙེན་པ་ཅིག་བྱས་ནས་བཞུགས་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ནི་ཁོ་རང་ཁོ་རང་གི་རྩ་བའི་ཅིག་ཕ་གིའི་མཚམས་བསྙེན་སྒྲུབ་དེ་ཚོ་མ་ཚར་བར་གི་དུས་ཡུན་དེའི་རིང་ལ་ཡང་ང་ཚོའི་ཐོབ་ཐང་དང་དེ་འདྲ་ཕུལ་བྱས་བསྡད་ཡ་དེ་སྟབས་བདེ་པོ་ཅིག་ཡོང་ཡ་མི་འདུག་དེ་གཅིག་ཞུ་ཡ་ཡིན། དེ་ནས་དེ་གཅིག་བཀའ་གནང་སོང་། བཀའ་ཤག་ལ་ཡང་རྩ་བའི་ནུས་པ་ཆ་ཚང་ཡོད་པ་གཞིར་བཟུང་གིས་ཤུགས་རྩ་བ་རང་ད་རིང་ད་བོད་ཚོ་འབྱོར་བསྡད་མཁན་ཚོ་ཐོག་ལ་ཡང་རྡ་རམ་ས་ཁུལ་ལ་ཡོད་བསྡད་མཁན་ཚོ་ལ་ཡང་ཁང་པ་བསྐྲུན་ཡ་དང་དེ་ཚོ་རིགས་དེ་རྩ་བ་རང་ནས་ཐུབ་མ་སོང་ཞེས་བྱས་ནས་དེ་བཀའ་གནང་སོང་སྟེ། ད་ཁྱེད་ཀྱི་གཟིགས་ཚུལ་རང་དེ་དེ་འདྲ་ཅིག་ཏན་ཏན་ཡོད་ཀྱི་རེད་དེ། ང་ཚོ་དེ་ཡང་དངོས་སུ་ཆུའི་ནང་ལ་འཛུལ་བྱས་ཀྱི་སྐད་བརྒྱབ་བསྡད་མཁན་ཁོ་གིས་མ་བྱས་པ་ཧ་ལམ་མེད་བསམ་བསམ་འདྲ་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཞུས་པ་ཡིན། དཔེར་ན་ཉེ་བའི་ཆར་ཆ་བཞག་པ་ཡིན་ན་བར་ལམ་ཕ་གིའི་ལྕམ་མོ་འདྲ་གཡས་གཡོན་དུ་བ་གི་ཁང་པ་བཀུར་འོས་སྤྱི་འཐུས་གཅིག་བརྒྱུད་བྱས་བྱས་ནས་དེ་ཚོ་གི་ས་ཆ་དེ་ཚོ་ཚང་མ་རག་ཡག་གི་ཐབས་ཤེས་ཞུས་པ་ཡིན། ཁོ་རང་ས་བདག་པོ་ཁོ་རང་ཚོ་ཁོ་རང་གི་ཆ་བཞག་པ་ཡིན་ན་སྒྲིག་འཛུགས་གཅིག་གིས་བཞེས་ཐུབ་པ་ཡིན་ན་ཡག་པོ་འདུག་ཞེས་བྱས་ནས་དེ་ཚོའི་ཐོག་ལ་ང་ཚོ་བཀའ་བསྡུར་གནང་བྱས་ནས་ལེན་ཡག་གི་ཐབས་ཤེས་མང་པོ་ཞུས་པ་ཡིན། རེད་དེ་ད་ཕ་གི་ས་དེ་གཅིག་ནི་ཁྲིམས་ཀྱི་ཐོག་ལ་རྙོག་དྲ་ཡོད་བསྡད་པ། གཉིས་ནི་ས་ཆ་ཁོ་རང་ཇ་ཤིང་གི་ས་རེད་ཤག་ད་ཇ་ཤིང་གི་ཤིང་ནགས་དང་ཇ་ཤིང་གི་ནང་ལ་ཡང་འདེབས་ལས་བྱེད་བཞག་སའི་ས་ཆ་གཅིག་གི་སྒང་ལ་ཡང་ཅིག་ཞིང་པའི་གི་ས་ཆ་ནང་བཞིན་ལམ་སང་མིང་རྒྱུག་བྱེད་བྱས་ནས་དེ་འདྲའི་གི་བཟོ་བདེ་པོ་ཅིག་རྩ་བ་རང་ནས་མི་འདུག་དཔལ་ལྡན་ཚོགས་གཙོ་ཨེག་རི་ཀལ་ཅར་ཅིག་ད་ལྟ་ས་ཆ་ཅིག་ཡིན་པ་ཡིན་ན། དེ་ནོན་ཨེག་རི་ཀལ་ཅར་ཐོག་ལ་ཕར་བེད་སྤྱོད་བཏང་པ་ཡིན་ན་བཀའ་འཁྲོལ་ཞུ་ཡ་དང་། ཅིག་མིང་བརྗེ་བསྒྱུར་བྱེད་ཡ་དེ་འདྲ་ཡོད་རེད་དེ། ཇ་ཤིང་དང་ཤིང་ནགས་ཀྱི་ནང་ལ་ཡོད་བསྡད་པའི་དེ་ཚོའི་རིགས་དེ་མིང་བསྒྱུར་བྱེད་ཡ་དང་དེ་འདྲ་ཐོག་ལ་ཡ་རྩ་བ་རང་གྲ་སྒྲིག་ཡ་མི་འདུག་དེ་ཚོའི་ཐོག་ལ་ཆ་བཞག་པ་ཡིན་ན་ཐབས་ཤེས་མ་ཞུས་པ་རྩ་བ་རང་ནས་མེད། བོད་རང་ནང་ལ་ཡ་ཨ་ནི་མཁན་པོ་ཁོ་རང་དང་ཐད་ཀར་ང་ཚོ་འབྲེལ་བ་ཞུས་པ་ཡིན། བཀུར་འོས་སྤྱི་འཐུས་གཅིག་བརྒྱུད་བྱས་ནས་འབྲེལ་བ་སྔ་རྗེས་ང་ཚོ་མང་པོ་ཞུས་པ་རེད། དེ་གནས་སྟངས་དེ་འདྲ་ཅིག་ལྷག་བསྡད་ཤག་མ་གཏོགས་ང་ཚོའི་གི་ནུས་པ་ཡོད་བསྡད་པ་ཅིག་ནུས་པ་མ་ཐོན་པའི་གི་གནས་སྟངས་ཅིག་འགྱོད་པ་སྐྱེ་དགོས་པ་འདྲ་དེ་འདྲ་ད་ཧ་ལམ་གང་ཡང་མེད། ཞུས་ནས་མ་འགྲིག་ས་གང་མི་འདུག་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་དེ་བཀའ་གནང་སོང་། ཏོག་དབྱིབས་ཀྱི་ན་ཚ་དེ་ད་ཐོག་མར་ཅིག་རྡ་རམ་ས་ཁུལ་ལ་ཡང་བྱུང་ཡོང་པའི་སྒང་ལ་ཡང་ཛ་དྲག་པོ་ཞིག་དངོས་གནས་དྲང་གནས་ཚང་མ་ག་རེ་ཆགས་ཡོང་བསམ་བསམ་འདྲ་ཅིག་གི་དངངས་སྐྲག་ཞེ་པོ་ཞིག་སྐྱེས་ཡོད་རེད། སྐབས་དེའི་སྒང་ལ་ཡང་ས་གནས་ཏོག་དབྱིབས་ཀྱི་རྐྱེན་པས་རྡ་རམ་ས་ལ་ཡང་ད་ཏོག་དབྱིབས་རང་གི་རྐྱེན་པས་འདས་གྲོངས་ཕྱིན་པ་ཡིན་དང་ནད་གཞི་གཞན་པ་གི་ཐབས་བྱེད་བྱས་ན་ནི་རྐྱེན་འདི་འདྲ་ཞིག་སྒང་ལ་ཡང་ད་འདས་གྲོངས་ཕྱིན་ཡིན་དེ་གསལ་པོ་གང་ཡོད་མ་རེད་དེ། ད་ལྟ་དེ་འདྲ་ཞིག་འདས་གྲོངས་ཕྱིན་པའི་སྒང་ལ་ཆ་བཞག་པ་ཡིན་ནའི་ད་རྡ་རམ་ས་ཁུལ་ལ་ཡང་དུས་རྒྱུན་ཚོགས་པ་སྐྱིད་སྡུག་ཟེར་ཡ་དང་ཅིག་ད་མིང་རྫིག་པོ་ཞེ་པོ་དེ་འདྲ་ག་ཡོད་རེད་དེ། གནས་ཚུལ་འདི་ལྷག་པའི་སྒང་ལ་ཡང་རྡ་སའི་ས་གནས་འགོ་འཛིན་རང་གིས་དངོས་གནས་དྲང་གནས་ཉིན་མོའི་མི་དང་མཚན་མོའི་ཁྱི་རང་བྱེད་བྱས་ནས་ད་གང་ལྟར་ཅིག་རྒྱུག་བྱེད་ཀྱིན་དཀའ་ལས་རྒྱབ་བཞག་པ་དེ་ཚོ་རེད་དེ་ཧ་ལས་པའི་འགན་ཡག་པོ་འཁྱེར་གནང་སོང་། ད་ནད་ཡམས་འདི་འགོ་བྱུང་པ་ནས་བཟུང་སྟེ་དུས་ད་ལྟ་བར་དུ་ཡང་ཁོ་རང་ཉིན་མཚན་ལྟོས་མེད་ཀྱི་ག་ལ་ དཀའ་ལས་བརྒྱབ་བསྡད་པ་དེ་ང་ཚོ་ཆ་ཚང་ང་ཚོས་ཤེས་ཀྱི་ཡོད། སོང་ཙང་ཅིག་དེ་ཚོའི་ཐོག་ལ་ཡ་ད་རེས་གྲོས་ཚོགས་འདིའི་ནང་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་ངོས་འཛིན་གནང་སོང་བས། ངས་ཀྱིས་ད་རང་ཐོག་ལ་ཡ་ཅིག་དཀའ་ལས་རྒྱག་མཁན་ཅིག་དངོས་གནས་སྤྱི་པའི་མི་རང་འགན་འཁྱེར་ཕྱིན་ལས་ཀ་ལས་ཀྱི་ཡོད་བསྡད་པ་ཅིག་ཐོག་ལ་ཡ་ཏན་ཏན་ངོས་འཛིན་ཞུ་གི་ཡོད། ཐུགས་རྗེ་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ད་སྐར་མ་5་མ་གཏོགས་མེད་པ་ཡིན་དུས་དྲི་བ་དེ་བསྡུས་རུ་བཏང་རྒྱག་པ་ཡིན། དེ་བྱས་ཏེ་དང་པོ་དྲི་བ་དེ་ག་རེ་ཆགས་ཡོད་ཟེར་ན། འབུམ་ཐར་དགེ་འོས་སློབ་གྲྭ་ཡོད་བསྡད་པ་དེ་ད་ལྟ་ཆ་ལ་ནི་སུན་གཙོ་མེན་སོང་གི་བོད་ནས་རྒྱུན་འབྱོར་བ་གི་ཁྱིམ་ཚང་47་གི་སྡོད་ཁང་གསར་སྐྲུན་གནང་གི་ཡོད་གསུངས་པ་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། དེ་དང་ཆབས་ཅིག་ནས་ཁ་སང་ངས་ཞུས་བསྡད་ཡག་གི་ཨ་ནི་ཁ་འཐོར་གི་གྲྭ་བཙུན་བོད་ནས་རྒྱུན་འབྱོར་རྣམ་པ་ལ་སྐུ་ངལ་གྱི་ཡོད་བསྡད་པ་དེ་ཞུས་པ་ཡིན། དེ་ཚོ་དགོན་པ་གི་སྒྲིག་ཁོངས་ལ་ཡོད་མ་རེད། དགོན་པ་གི་ཁང་པ་ཡོད་མ་རེད། དགོན་པ་གི་ཞལ་ལག་ཡོད་མ་རེད། ཡིན་ན་ཡང་བོད་ནས་འབྱོར་བསྡད་པ་དངོས་ཡོད་རེད། ཁང་པ་བརླག་ནས་བསྡད་དགོས་ཡ་དངོས་ཡོད་རེད། དེ་བྱས་ཏེ་དེ་ཚོ་གཅིག་ཡང་ད་ལྟ་བཀའ་ལན་གཅིག་གི་ནང་ནས་ཡང་དེ་འདྲའི་གི་རེད། ཡིན་ན་ཁང་པ་བརླག་མཁན་ཡིན་ན་ཡར་ཐོ་རྒྱག་ཆོག་ཟེར་གྱི་གསུངས་སོང་། དེ་ཡིན་ན་དངོས་གནས་བཀའ་དྲིན་བླ་མེད་དུ་ཆེ། མ་འོངས་པ་ལ་ངེས་པར་དུ་དེ་དགོངས་པ་དེ་བཞེས་ནས་ཡང་དེ་བྱེད་རོགས་བྱེད་མ་གཏོགས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་ལྷག་པར་དུ་ད་ལྟ་ཉེ་བའི་ཆར་ལ་སུན་གཙོ་མེན་སོང་གི་དེ་རྒྱུན་འབྱོར་གྱི་ཁོངས་ནས་ཡང་གྲྭ་བཙུན་དེ་འདྲ་ཁ་འཐོར་གྱི་རིགས་ཁ་ཤས་ཀྱིས་མར་ཕྱིར་འཐེན་གནང་བཞག་པ་དེ་འདྲའི་གོ་ཡ་འདུག་དེ་བྱས་ཏེ་ཁོ་རང་ཚོ་གི་དཔེ་ཐུགས་ཕམ་གནང་གི་འདུག་དཀའ་ངལ་གཅིག་པ་གཅིག་རྐྱང་རེད། དགོན་པ་གི་སྒྲིག་ཁང་ལ་ཡོད་མ་རེད། དེ་བྱས་ཏེ་ད་དེ་དང་དེ་ལ་སོགས་པ་མང་པོ་ཅིག་ཡོང་གི་འདུག་དེ་ཚོ་ཐོག་ལ་ངེས་པར་དུ་དགོངས་པ་ཅིག་བཞེས་དགོས་འདུག་མི་འདུག་ཁོང་གྲྭ་བཙུན་རེད། གྲྭ་ཆས་གོན་ཡོད་རེད་ཟེར་ཅིག་དེ་གཅིག་པོ་གི་རྩ་བ་ཉིད་ནས་འགྲིག་གི་མི་འདུག་ཁོ་རང་ལ་དཀའ་ངལ་དེ་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཤག་དེ་ནས་དྲི་བ་གཉིས་པ་དེ་ད་ལྟའི་ཆ་ལ་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ང་ཚོ་གི་ཉམ་ཐག་གི་གྲངས་འབོར་དེ་ག་ཚོད་ཡོད་རེད་ཟེར་དེ་ཅིག་གྲངས་འབོར་དེ་ངེས་པར་དུ་ཅིག་གནང་རོགས་གྱིས། གང་ཡིན་ཟེར་ན་ད་ཉམ་ཐག་དེ་སྐོར་ལ་ངས་མང་པོ་ཅིག་ཞུས་བསྡད་པ་རེད། སྤྱིར་བཏང་ཉམ་ཐག་ཟེར་ཡ་དེ་དངོས་གནས་མཐའ་དང་གས་ཡོད་མ་རེད། ཁོ་ག་ཚོད་སྤྲད་པ་ཡིན་ན་ག་ཚོད་དོན་བསྡད་ཀྱི་ཡོད། དེ་སྐོར་ལ་ཉེ་བའི་ལོ་ཁ་ཤས་ཀྱི་ནང་ལ་ནང་སྲིད་ལས་ཁུངས་ཀྱི་ཉམ་ཐག་གི་ཞིབ་འཇུག་ཅིག་གནང་པ་ཡིན་ཙང་ད་ལྟའི་གནས་སྟངས་ལ་ཉམ་ཐག་ཉུང་རུ་ཕྱིན་ཡོད་པ་རེ་བ་བྱེད་ཀྱི་ཡོད། དེ་དང་འབྲེལ་ནས་2020་གི་ལོ་ལ་སྦིར་བོད་ཚོགས་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ནས་ཉམ་ཐག་ཅིག་གི་ཨ་ནི་ཞལ་འདེབས་བསྡུས་ཀྱི་ད་ཁ་སང་གང་ལ་གང་གསུངས་གྲུབ་པ་རེད། དེ་དང་འབྲེལ་ནས་ས་གནས་འགོ་འཛིན་དེ་ག་རང་གི་སྐད་འཕྲིན་གྱི་ད་ལྟ་ཝ་ཙབ་ཚུགས་པ་དེ་འདྲ་ཅིག་ནང་བཀའ་ཅིག་གནང་རྒྱུ་ཅིག་ངས་གོ་སོང་། ཁྱོད་རང་ཕྱི་ལོགས་ནས་ཞལ་འདེབས་སློང་གི་ཡོད་ན་དེ་རིང་ནས་བཟུང་སྟེ་ང་ཚོ་ས་གནས་འགོ་འཛིན་ནས་ཡིག་ཆ་རྒྱབ་གཉེར་སྣ་གཅིག་སྤྲད་གི་མ་རེད་ད་ཟེར། དེ་སྐད་ཆ་དེ་གོ་ཡོང་ནས་ང་ཏོག་ཙམ་བདེ་བོ་མེད་ཆོག་ཅིག་བྱུང་སོང་། ད་དེ་ངས་ག་རེ་ཅིག་ཞུ་དགོས་ཡོད་ཟེར་ན་ད་ལྟ་ནང་སྲིད་བཀའ་བློན་ངོས་ནས་འགྲིག་མ་སོང་དང་། ནང་སྲིད་ལས་ཁུངས་ངོས་ནས་འགྲིག་མ་སོང་ཞུ་གི་མེད། ད་མ་འོངས་པ་ལ་ང་ཚོའི་མི་དེ་ཚོ་ལ་རོགས་པ་བྱེད་མཁན་ཅིག་ཡོད་ན་ཡང་བྱེད་མ་བདེ་བ་འདྲ་བོ་ཞིག་ང་ཚོས་རོགས་པ་ཅིག་བྱེད་པ་ན་ཡང་བོད་གཞུང་དེ་ཕོག་འགྲོ་གི་ཡོད་འགྲོ། ནང་སྲིད་ལས་ཁུངས་ལ་ཕོག་འགྲོ་གི་ཡོད་འགྲོ། ས་གནས་ནང་སྲིད་ས་གནས་འགོ་འཛིན་ལ་ཅིག་དོ་ཕོག་འགྲོ་གི་ཡོད་ན་ང་ཚོ་རོགས་པ་བྱེད་ན་འགྲིག་གི་མི་འདུག་བསམ་ཡང་འགྲིག་གི། བརྡ་ལན་ལོག་པ་ཅིག་འགྲོ་ས་རེད། སྤྱི་ཚོགས་ནང་ད་རེས་གནང་སྟངས་དེ་མ་གཏོགས་རྣམ་པ་ཚོ་ཀུན་སློང་ལ་དོགས་པ་རྩ་བ་ཉིད་ནས་མེད། ལྷག་བསམ་རྣམ་དག་ཡིན་པ་ཧ་གོ་གི་ཡོད། ཡིན་ནའང་ས་གནས་འགའ་ཤས་ཀྱི་བྱེད་པ་ལ་བརྟེན་ཅིག་མི་མང་ནང་ད་ལྟ་ག་རེ་ལབ་འདུག་ཟེར་ན། ང་ཚོ་རོགས་པ་ཕྲན་བུ་ཅིག་བྱས་པ་ཡིན་ན་ཡང་དེ་ས་གནས་འགོ་འཛིན་དང་བོད་གཞུང་གི་སྒྲིག་གཞི་དང་མཐུན་མ་མཐུན་རེད་ན་བྱེད་ཐུབ་ས་མ་རེད་ཟེར་མཁན་དེ་འདྲ་ཡོང་གི་འདུག་དཔེར་ན་ད་ལན་ཉམ་ཐག་ཁ་ཤས་ལ་ཡོངས་གྲགས་ཁ་སང་ནང་སྲིད་བཀའ་བློན་གྱིས་གསུང་ཡག་གི་ཞལ་འདེབས་ཕོན་ཆེན་པོ་གནང་བྱས་ནས་ཉམ་ཐག་གི་གནས་ལ་འགྲོ་ཐུབ་པ་དེ་ཡང་། དེང་སང་གི་བརྙན་འདིར་བཀའ་དྲིན་ཆེན་པོ་འདི་གི་བརྙན་ལམ་གྱི་ལམ་ནས་དྲ་རྒྱ་གི་མཐུན་རྐྱེན་གྱི་ཐོག་ནས་ཚང་མ་གི་གནང་བཞག་པ་རེད་མ། དེ་མ་གཏོགས་སུ་ཉམ་ཐག་རེད་དོ་སུས་ཧ་གོ། དེ་འདྲ་བྱས་ནས་ཉི་མ་ཁ་ཤས་ཀྱི་ནང་ལ་འབུམ་50 60་དེ་འདྲ་རག་བྱས་ནས་དངོས་གནས་ཚང་མ་དགའ་འོས་པ་རེད་བ། ད་ང་ཚོ་བོད་པ་གཅིག་ལ་ཡིན་ན་དཀའ་ངལ་མ་འཕྲད་ན་ང་རང་ཚོ་དགའ་གི་རེད་བ། དེ་བྱས་ཏེ་དེ་འདྲའི་གི་ཐལ་ཆ་ཆེན་པོ་གནང་ཡ་མི་འདུག་གནང་མཁན་ཡོད་ན་བཀྲ་ཤིས་བདེ་ལེགས་རེད། བཀའ་དྲིན་ཆེ་ཞུ་ཡ་རེད། བཀའ་དྲིན་ཆེ་ཞུ་མ་ཐུབ་ཡང་ད་དེ་ལ་ཁྱོད་ཚོས་དེ་རིང་ནས་སྤྲད་པ་ཡིན་ན་མི་ཚེ་གང་འཚམ་ཁྱོད་ཚོས་བདག་པོ་རྒྱག་དགོས་རེད། ང་ཚོས་སྤྲད་གི་མིན་ད་ཟེར་ཚིག་དེ་ཚོ་ད་ཏག་ཏག་བསྡད་མ་སོང་བསམ་ཡ་འདྲ་ཅིག་འདུག་དེ་ཚོའི་ཐོག་ལ་མ་འོངས་པ་ལ་གསལ་བཤད་གནང་ཡ་ཡོད་ན་གནང་ཐུབ་ན་ཡག་པོ་འདུག་དེ་ནས་གཞན་པ་དེ་ད་ལྟ་བསྔགས་བརྗོད་ཞུ་ཡ་བྱེད་རྡ་རམ་ས་ལ། ང་རང་རྡ་རམ་ས་ལ་བསྡད་མཁན་གང་ཟག་ཅིག་ཡིན་པའི་ཆ་ནས་ད་ལོའི་ནད་ཡམས་འདི་གི་ཐོག་ལ་དངོས་གནས་དྲང་གནས་ཀྱི་རྡ་རམ་ས་ལ་ས་གནས་འགོ་འཛིན་མི་དེ་གི་དངོས་གནས་དྲང་གནས་ཀྱི་དཀའ་ལས་རྒྱག་སོང་། མི་དེ་གི་མི་ལ་ཆེ་ཆུང་ལྟ་གི་མི་འདུག་མདོག་ལ་བཟང་ངན་ལྟ་གི་མི་འདུག་རྒྱུ་ལ་ཆེ་ཆུང་ལྟ་གི་མི་འདུག་འོ་ད་ཉིན་དང་མཚན་དང་སུ་འདྲ་ཅིག་ཁ་པར་བཏང་བཞག་པ་ཡིན་ན་ཁོས་ལས་ཀ་བྱེད་ཤག་ཤག་རེད་ཤག་དེ་བྱས་ཏེ་དངོས་གནས་དྲང་གནས་ཀྱི་ནད་ཡམས་འདི་འདྲ་གི་ཐོག་ལ་སོ་སོའི་རང་སྲོག་བློས་གཏོང་ནས་དེ་འདྲ་གི་རླབས་ཆེན་གྱི་ལས་ཀ་བྱས་སོང་། རྡ་རམ་ས་གི་ས་གནས་འགོ་འཛིན་དེ་ལ་སྡིངས་ཆ་འདི་གི་ཐོག་ནས་དངོས་གནས་བཀའ་དྲིན་ཆེ་ཟེར། མུ་མཐུད་ནས་ཕྱག་ལས་དེ་འདྲ་གནང་རོགས་བྱེད། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ལ་ངའི་ངོས་ནས་ དྲི་བ་ཁ་ཤས་དང་རེ་སྐུལ་ཁ་ཤས་ཅིག་ཡོད། ཐོག་མ་དེ་ལ་སྔོན་མ་གྲོས་ཚོགས་སྐབས་བརྒྱད་པའི་ཐོག་ལ་ངའི་ངོས་ནས་དེ་ལ་ཨེ་ཀ་26་གི་ཐོག་ལ་ཅིག་ཞུས་པ་ཡིན། དེའི་སྐབས་ལ་ནང་སྲིད་བཀའ་བློན་མཆོག་གིས་ལན་འདེབས་གང་བརྒྱབ་ཟེར་ན། ད་མི་མང་ཚོ་གིས་སོ་སོ་ནོར་འཁྲུལ་ངོས་ལེན་བྱས་པ་ཡིན་ན་ཞིང་ཁ་དེ་ཚུར་རག་གི་རེད་ཟེར་གསུངས་སོང་། འདི་ནང་བཞིན་མི་མང་མི་རེ་ངོ་རེ་ནས་2019་ཟླ་བ་12་པ་ཚེས་4་ཉིན་མོ་ལ་ཁོ་རང་ཚོ་གིས་ཡི་གེ་བཏང་འདུག་དགོངས་དག་ང་ཚོ་ནོར་འཁྲུལ་ཤོར་སོང་ལབ་ནས། འདི་ཡིན་དུས་ག་ལ། ད་ང་རང་མི་མང་གི་སྐུ་ཚབ་ཡིན་དུས་ག་ལ། མི་མང་ཉམ་ཆུང་གིས་ནོར་འཁྲུལ་ཤོར་བ་ལ་དགོངས་དག་ཞུ་ཡ་ཡིན། ཞིང་ཁ་འདི་ཚུར་རག་ཐབས་ཡོད་པ་ཡིན་ན་གང་རག་ཐབས་བྱེད་རོགས་གནང་ཟེར་ངས་འདི་རེ་སྐུལ་ཞུ་གི་ཡོད། འདི་དང་། རང་ཉིད་ས་གནས་འཚམས་གཟིགས་ལ་དྭགས་ཕྱོགས་ལ་འགྲོ་བའི་སྐབས་ལ། ལ་དྭགས་བྱང་ཐང་མ་ཁྱུ་རེད། ཆུ་ཤུལ་རེད། འདི་ཕ་ག་གནས་མ་ཐུབ་པ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། འདིའི་ཐོག་ལ་ད་ཕལ་ཆེར་བཀའ་ཤག་ཚང་མས་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ཁ་སང་ཉེ་ཆར་ངས་གོ་ཡ་ལ་ཁོང་ཚོ་ས་ཆ་མར་སྤོས་བྱས་ཨང་ལིན་ལ་རྒྱག་ཡ་རེད་ལ་འདི་འདྲས་ཅིག་ངས་གོ་སོང་། འདི་བདེན་པ་ཡིན་པ་ཡིན་ན་གང་མགྱོགས་མགྱོགས་ཀྱིས་རྒྱག་ཐུབ་ན་ཡག་པོ་འདུག་ཟེར་ནས་ངས་རེ་སྐུལ་ཞུ་ཡ་ཡིན། དེ་ནས་གསུམ་པ་འདི་ལ། བཀའ་ཤག་སྐབས་13་སྐབས་ལ། ད་འདི་ས་ཡ་དང་ས་ཡ་ལ་སྐད་གྲགས་ཆེན་པོ་ཆགས་རེད། བྱང་ཐང་ཕྱོགས་ལ། ས་ཡ་མང་པོ་ཅིག་དངུལ་རག་ཡ་ཡོད་རེད་ལབ་ནས། དེ་ནས་བར་དུ་ཅིག་ལ་འཇམ་རེད། འདི་གི་གནས་སྟངས་འདི་ག་འདྲས་ཆགས་ཡོད་མེད་ཅིག་གསལ་བོ་ཅིག་དགོས་འདུག་ཞུ་ཡ་ཡིན། བཞི་པ་འདི་ལ། ད་སོ་སོ་གཞིས་ཆགས་ཅིག་ཁོངས་གཏོགས་ཡིན་དུས་ག་ལ། ད་ནང་སྲིད་ཀྱི་བརྒྱུད་ནས་ང་ཚོ་གཞིས་ཆགས་སྲ་བརྟན་རེད། གཞིས་ཆགས་འཚོ་བ་སྐྱེལ་རེད། འདི་ཆེད་དུ་ཤིང་སྡོང་མང་པོ་ཅིག་གནང་ཡོད་རེད། འདི་དངོས་གནས་ཁོ་རང་ཕན་ཡག་པོ་ཐོགས་འདུག་གཞོན་སྐྱེས་མང་པོ་ཅིག་གིས་ཞིང་ཁ་ལ་ད་བཏབ་བྱས་འགན་འཁུར་བ་ཅིག་ཆགས་ཡོད་རེད། ཞིང་ཁ་མང་པོ་ཅིག་ད་རྒྱ་གར་ལ་བཏང་མི་དགོས་བྱས་ང་རང་བོད་པ་གིས་བཏབ་པ་ཅིག་ཆགས་འདུག་འདི་དངོས་གནས་ཁོ་རང་འདི་ལས་གཞི་འདི་ཡག་པོ་དཔེ་བྱུང་འདུག་ཞུ་ཡ་ཡིན། མ་འོངས་པ་ང་ཚོ་ད་གཞིས་ཆགས་ལ་སྲ་བརྟན་གནས་དང་འཚོ་བ་ཡག་པོ་ཡོང་ཡས་ཀྱི་ཅིག་གཞི་ཅིག་ཆགས་བསྡད་འདུག་འདི་ནང་བཞིན་ས་གནས་གཞན་པ་ལ་དེ་འདྲས་ཅིག་བྱུང་བ་ཡིན་ན་ཡག་པོ་ཡོང་ས་རེད། འདི་ངས་རེ་སྐུལ་ཞུ་ཡ་ཡིན། དེ་ནས་ལྔ་པ་འདི་ལ་ད་ནང་སྲིད་ག་ལ་བ་རེད། ང་ཚོ་གངས་སྐྱིད་ཁོངས་ལ་འགྲོ་དུས་ག་ལ་ལས་བྱེད་ཀྱི་ལས་ཤག་མང་པོ་ཅིག་བརྒྱབ་བསྡད་འདུག་དཔེ་དགའ་པོ་བྱུང་། དངོས་གནས་ཁོ་རང་ལས་བྱེད་ད་དེ་ལ་གཙུག་ཏུ་བསྡད་བསྡད་ཀྱི་ཡོད་དུས་ག་ལ་ལས་ཤག་འདི་ཡག་པོ་དགོས་དགོས་ཡ་འདི་གལ་ཆེན་པོ་མཐོང་གི་འདུག་འདི་ཡིན་དུས་ག་ལ་ད་ལས་ཤག་ནང་ནས་ད་ལས་བྱེད་དམའ་རིམ་གྱི་ལས་ཤག་ཁ་ཤས་ཅིག་ལ་ད་གསང་སྤྱོད་མེད་པ་དང་དེ་འདྲས་ཀྱི་དཀའ་ངལ་འཕྲད་བསྡད་འདུག་དེ་ཡིན་དུས་ག་ལ་ད་ལས་ཤག་ག་འདྲས་ཡིན་པ་ཡིན་ན་ཅིག་གསང་སྤྱོད་མཉམ་དུ་ལ་ཁང་པ་མཉམ་དུ་ལ་དགོས་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་བུད་མེད་ཚོ་ལ་དགོང་དག་ཕྱི་པོ་ཕྱི་ལོགས་ནས་འགྲོ་དགོས་བྱུང་ན་དཀའ་ལས་ཁག་པོ་འདུག་འདི་དང་ཨ་ནི་ཡི་གེ་རེད། ཁ་ལོ་པ་རེད། དེ་ཚོ་ལ་ལས་ཤག་དེ་ཚོ་དེ་ཆུང་ཆུང་འདྲ་མོ་ཅིག་བྱས་ནང་མི་མང་པོ་ཡོད་པ་ཡིན་ན་ཁོང་ཚོ་ལ་གོ་གནས་འཕར་ཡ་ཡོད་མ་རེད་བ། ལས་བྱེད་གཞན་པ་དེ་ཚོ་ཡིན་ན་ལས་བྱེད་གོ་གནས་འཕར་ཡ་ཡོད་རེད། གོ་གནས་ལ་དཔག་པའི་ཁང་པ་རག་འགྲོ་གི་འདུག་ཡི་གེ་དང་ཁ་ལོ་པ་དེ་ཚོ་གོ་གནས་འཕར་ཡ་མི་འདུག་ག་ལ་ཁོ་རང་ནང་མི་ཡོད་པ་ཡིན་ན་ནང་མི་ལ་དཔག་པའི་ཅིག་ད་ཅིག་ཁང་པ་ཅིག་གནང་ཐུབ་པ་ཡིན་ན་སྤྱིར་བཏང་ཅིག་ས་ཁང་སྒྲིག་གཞི་དང་དེ་འདྲ་ཡོད་ད་ཡོད་རེད་དེ། ཡིན་ནའི་ང་རང་ངོས་ནས་འདི་ཅིག་དཀའ་ངལ་མངོན་སུམ་ཐོག་ནས་འདི་འདི་ལ་རེ་སྐུལ་ཞུ་གི་ཡོད། འདི་དང་ད་ང་ཚོ་གཞིས་ཆགས་སྦེལ་ཀོབ་ལ་ལས་བྱེད་རྒན་ཡོལ་ཚོ་ལ་ད་བགྲེས་ཤག་བརྒྱབ་བསྡད་ཡོད་རེད། དངོས་གནས་ཁོ་རང་བགྲེས་ཤག་དཔེ་ཡག་པོ་བརྒྱབ་འདུག་ཐུགས་རྗེ་གནང་། འདི་དང་ད་ལས་བྱེད་རྒན་ཡོལ་སོ་སོ་ས་ཆ་ཡོད་མཁན་དེ་ཚོ་ལ་ཅིག་དངུལ་དོད་ཅིག་སྤྲད་བསྡད་ཀྱི་ཡོད་ས་རེད། ངས་གོ་ཡ་བྱས་ན་དེ་འདྲ་ཞིག་གོ་སོང་། ད་སོ་སོ་ངོས་ནས་རང་ཉིད་གང་དྲན་གྱི་འདུག་ཟེར་ན། ལས་བྱེད་འདི་ལ་དོད་ག་འདྲས་ཅིག་སྤྲད་པ་ཡིན་ན། ཁང་པ་བཟོ་བའི་སྐབས་ལ་འགྲོ་སོང་ག་ཚོད་འགྲོ་བ་དེ་འདི་སྤྲད་ཐུབ་ན་ཡག་པོ་ཞིག་མཐོང་གི་འདུག་གང་རེད་ཟེར་ན། ལས་བྱེད་ཅིག་ད་ཕ་ག་ལ་ཡུན་རིང་པོ་ཅིག་གཞིས་ཆགས་བསྡད་མི་འདུག་ག་ལ་ཁང་པ་དེ་རྙིང་པ་འདྲ་མོ་ཆགས། ཁང་པ་དེ་བཟོ་དགོས་ཆགས་པ་ཡིན་ན་ཅིག་འགྲོ་སོང་ད་དཔེ་ཆེན་པོ་འགྲོ་གི་རེད་བསམ། ད་ཁང་པ་རྙིང་པ་དེ་བླུག་དགོས་རེད། དེ་དཀའ་ངལ་རྒྱག་དགོས་རེད། ཨ་ནི་ལས་བྱེད་དེ་ད་ལོ་30་40་དེ་བ་ལ་ལས་ཀ་བྱེད་བྱས་མར་ལོག་འགྲོ་དུས་ག་ལ་ཁང་པ་རྒྱག་དཀའ་ངལ་ཅིག་ཆེན་པོ་ཅིག་ཡོད་དུས་ག་ལ་ཨ་ནི་བགྲེས་ཤག་ལ་འགྲོ་སོང་ག་ཚོད་འགྲོ་བ་དེ་སྤྲད་ཐུབ་པ་ཡིན་ན་ཅིག་ལས་བྱེད་དེ་ལ་ཕན་ཐོགས་ཀྱི་རེད། འདི་ནང་བཞིན་ང་ཚོ་གཞུང་ལ་དངོས་གནས་ག་གཞུང་ལ་ག་ཅིག་ས་ཆ་སྤྲད་དགོས་མ་རེད་བ། འདི་ཅིག་གཞུང་ལ་ཁེ་ཕན་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ཕྱག་ཚོད་1་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།